འོ་དེ་མེད་པ་བྱས་ད་ཨ་ནི་དང་པོ་ཞི་གནས་ཁོ་རང་གི་གོ་བ་རོ་ཧྲོབ་ཙེ་རོ་ཅིག་ད། གོ་བ་གཉིས་རྒྱག་ད་ཅིག་རྙོག་དྲ་དེ་སེམས་པ་ལ་འཁྲུག་དེ་ངས་ཚང་མ་མེད་པ་བཟོས་ཐུབ་ཅིག་སེམས་པ་ལྷོད་ལྷོད་བསྡད་ཐུབ་པ་ལ་ཞི་བ་བྱས། ཡང་གཞན་དག་ཅིག་ན་གོ་བ་གཞན་དག་ཅིག་སླེབས་པ་ཡིན་ན། སོ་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 ལ་སེམས་པ་ལ་གནོད་ཀྱི་ངས་ཅེས་མེད་པ་ཁོ་ག་འཇུག་གི་ཅེས་མེད་སོ་སོ་སེམས་པ་ལྷོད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 ་ཅིག་བསྡད་ཐུབ་པ་ལ་ཞི་བ་ཞིག་བསྡད་བསྡད་པ་དེ་ལ་ཞི་བ་ཟེར་གོ་ཡ་ཅིག་ཞི་བ་གནས་པ་ཟེར་གོ་ཡ་དེ་ཁྱེད་བསྡད་འདུག་ཨ། ད་འདི་ཕྱི་ནང་གི་འགྲོ་ཤེས་དེ་ཞི་རང་ངས་རྡོག་རྡོག་མགྱོགས་པོ་མགྱོགས་པོ་ཐུང་ཐུང་ཅིག་ལ་ཡིན་ལ། དེ་ནས་འདི་ལབ་དུས་ཙམ་པ་ད། འདི་ལ་ཡ། ཕན་ཐོགས་མཁན་གཉིས་བསམ་བློ་བཏང་ཡ་རེད། གནོད་སྐྱེལ་མཁན་གཉིས་བསམ་བློ་བཏང་དགོས་ད་འདི་ངོ་ཤེས་དགོས་བ། ང་ཚོ་མ་སོང་ན། ཕན་ཐོགས་མཁན་གཉིས་དེ་ག་རེ་རེད་གནོད་སྐྱེལ་མཁན་གཉིས་ག་རེ་ད་འདི་ཚོ་མི་དང་མ་སོང་ན་མ་འདྲ་བ་བཞི་ཡོད་ན། འདི་ངོ་ཤེས་པ་ཡིན་ན་ཨ་ནི་ཞི་བ་གནས་ཡ་ལ་རོགས་པ་འདི་གི་བྱེད་ཀྱི་རེད་ད། ཕན་ཐོགས་མཁན་གཉིས་དེ་ག་རེ་ཡོད་རེད་ལབ་པ་ཡིན་ན། སོ་སོ་སོ་ལ་ཡ་དྲན་པ་དེ་མ་བརྗེད་པ་བྱས་ནས་དྲན་པ་གི་བཟུང་བསྡད་ཡོད་རེད་བ། དྲན་པ་སོ་སོ་ག་རེ་ག་རེ་བྱེད་དགོས་ཀྱི་ཡོད་དེ་སོ་སོ་དྲན་པ་ནང་ལ་བསམ་བློ་འཁོར་བསྡད་དེ་དྲན་པ་བརྗེད་བསྡད་ན་ཚར་བ་འགྲིག་གི་མ་རེད་བ། དྲན་པ་ཉར་ཡ་དེ་གཅིག་རེད། ཡང་དྲན་པ་གསོས་ནས་ངས་བྱེད་འདི་བྱེད་དགོས་ཀྱི་ཡོད་རེད་ལབ་དྲན་པ་གསོས་བསྡད་ཀྱི་ཡོད་ན། ཡང་དྲན་པ་གསོས་པ་ནང་བཞིན་ལག་ལེན་བྱེད་སྟངས་བསམ་བློ་དེ་མ་བྱེད་པ་ཡིན་ན། ཤེས་བཞིན་ཟེར་ཞོར་འདི་སླེབས་ཀྱི་ཡོད་མ་རེད། འདི་གཉིས་ཀ་ཡིན་གཅིག་མིན་གཅིག་དགོས་རེད། ད་ང་ཚོར་དགོས་ཡ་གཉིས་འདིར། སོ་སོ་ག་རེ་བྱེད་དགོས་པ་ལ་ཧ་གོ། ཧ་གོ་ནས་དྲན་པ་མ་བརྗེད་པ་ནང་བཞིན་ད་ག་རང་ཁོ་རང་བྱེད་ནས་མུ་མཐུད་ནས་ཡང་བསྐྱར་ཡང་བསྐྱར་དྲན་པ་བརྗེད་ན་ཡང་བསྐྱར་ཚུར་ཡོང་རྗེས་དྲན་པ་བརྗེད་ནས་མུ་མཐུད་ནས་བྱེད་བསྡད་ཡ་དེ་ལ་ཤེས་བཞིན་བྱེད། རེད་བ། ནམ་རྒྱུན་ང་ཚོ་ཆོས་ཚིག་ནང་ལོགས་ལ་དྲན་པ་དང་ཤེས་བཞིན་ཟེར་གཉིས་ལ་ཡོད་རེད། འདི་རེད། ད་ཡིན་རྒྱུ་ངས་ཚིག་ཆོས་ཚིག་མ་བྱེད་བེད་སྤྱོད་མ་བྱེད་པའི་སྐད་ཆ་རེད། ཡིན་རྒྱུ་གོ་ཡ་ད་ཡིན་རྒྱུ་དེ་འདི་རེད། དྲན་པ་མ་བརྗེད་པ་ཅིག་ཉར་བསྡད་ཡ་དང་ཨ་ནི་གང་བྱེད་དགོས་པ་སོ་སོ་དང་ལག་བསྟར་བྱེད་ཐབས་སྡུག་མུ་མཐུད་ནས་ཀྱང་ཕར་སོང་ན་ཚུར་ཡོང་བསྡད་བྱེད་རེད། འདི་ཕན་ཐོགས་ཡ་གཉིས་ལ་བྱེད། ད་གནོད་སྐྱེལ་མཁན་གཉིས་ཡོད་རེད། ཡང་འདི་ཡང་ངོ་ཤེས་དགོས་རེད་བ། གནོད་སྐྱེལ་མཁན་གཉིས་དེ་སོ་སོས་ཧ་མ་གོ་ན་ཡང་། བཀག་དགོས་ངེས་ཧ་མ་གོ་ན་འདི་ནང་ལོགས་རྙོག་པ་ཐར་ས་སུ་ལས་ཁོ་རྙོག་དྲ་རེད་བ། ང་ཚོ་སྒོ་སྲུང་འདི་ཙམ་པ་ལ་མི་ཐུབ་པ་དེ་ངོ་མ་ཤེས་པ་ཡིན་ན་ཤོར་ཙ་ན་རྙོག་དྲ་རེད་བ། དེ་བཞིན་ཡང་བཀག་དགོས་ཡ་གནད་འགག་གཉིས་ཡོད། གཉིས་འདི་བཀག་དགོས་ཡ་གནད་འགག་གཉིས་ག་རེ་རེད་ལབ་ན། ནམ་རྒྱུན་ད་ང་ཚོ་སེམས་ལ་འགྲོ་གི་ཡོད་ཙང་སེམས་འདི་ཡང་ན་ནི་སེམས་འཕྲོ་ཆེ་དྲགས་སེམས་པ། གྲུ་གསུམ་18་འཁོར་འགྲོ་དེ་ངའི་སེམས་འདི་ཕར་གཅིག་འགྲོ་ཞིང་འདི་ང་ཚོར་དགོས་ཡ་རེད་ཡོད་མ་རེད་སེམས་འདི། སེམས་འདི་པ་བྱས་པ་ལ་གྲུ་གསུམ་ཆོ་མེད་སྐྱོ་ལུང་པ་གང་གི་བསམ་བློ་ཞིག་འཁོར་ནས་འགྲོ་དུས་ང་ཚོ་སེམས་འཕྲོ་ཟིག་ར་དེ་ལ། འདི་འཁོར་བསྡད་ཅིང་འདི་ང་ཚོར་དགོས་ཡ་ཡོད་མ་རེད། འདི་ཧ་གོ་ཅིང་འོ་འདི་འདྲ་ཞིག་འགྲོ་གི་འདུག་ལམ་སང་ཧ་གོ་ནས་འོ་འདི་ང་ཚོར་འགྲོ་ཡ་མེད་ལ་ཁོ་པ་བཀག་བྱས་ཡང་ཚུར་རང་འཇགས་ཡོང་དགོས་ཅིག་འདི་གཅིག་བྱེད། ཡང་མེད་ན་སེམས་འདི། ད་རོ་ཅིག་དྲན་རྒྱུ་ཚོར་རྒྱུ་མེད་ག་ཅིག་ག་ཅིག་ག་ཅིག་ལ་ནི། ང་ད་དཔེ་ན་ཡིན་ད་གཉིད་ཁུག་པ་འདྲ་བོ་ཙམ་རྩིས་འགྲོ་ད་བུ་ཙམ་ད་གཉིད་ཤོར་ངེས་ཡོད་རེད་པ། འདུག་ཕྱིར་ད་ག་ཅིག་གཉིད་ཤོར་འགྲོ་རེད་བ། དེ་ལ་ང་ཚོ་འདི་ལ་ཡོད་རེད་བ། ཆོས་ཚིག་བྱས་པ་ཡིན་ན། སེམས་ག་ས་ད་ངས་འདི་ཚིག་བྱས་མ་སོང་། བྱིང་བ། བྱིང་བ་དེ་བྱིང་བ་བྱིང་བ་བྱིང་བ་དང་། ཨ་ནི་གཏི་མུག་དང་དེ་ཚོ་རིགས་ཚང་ཕར་ཡོད་རེད། འདི་སེམས་འདི་ནམ་རྒྱུན་ང་ཚོ་སྒོམ་རྒྱག་ས་ལ་འདི་ཚིག་འདི་འདྲ་འདུག་བ། ཚིག་ཚང་ལ་འགྲིག་མ་རེད་ག་ས། སྟོན་པའི་སྐུ་འདྲ་འདི་ཚོ་ཁྱེད་རང་ཚོ་མཇལ་བ་ཡིན་ན་སྟོན་པའི་སྐུ་འདྲ་འདི་མིག་འདི་འདུག་སེ་གདངས་རྒྱུ་ཡོད་མ་རེད། མཐུན་པོ་གདངས་ཡོད་མ་རེད། འདི་མ་གདངས་ཡང་ག་རེ་ཟེར་ན་སེམས་འཕྲོ་འགྲོ་གི་ཡོད་སྐད་ཆ་རེད། འདྲ་མི་འདྲ་ཚང་མ་ཐོག་ནས་སེམས་པ་ཚང་མ་འགྲོ་ཤེས་ཀྱི་རེད། འདི་མ་འགྲོ་ཡའི་ཆེད་དུ་མ་བཙུམ་པའི་སྐད་ཆ་འདི་འགྲོ་ཞིག་མ་བཞག་གི་འདུག་བ། རི་མོ་ན་དེ་དང་རྒྱུ་མཚན་འདི་རེད་བ། སྒོམ་རྒྱག་དུས་ཚང་མ་མིག་མ་ལྟ་དེ། ཡང་མིག་བེད་བཙུམ་གི་ཡོད་མ་རེད། དེ་རྒྱུ་མཚན་ག་རེ་ཟེར་ན་ཡང་བྱིང་བ་བཀག་ཡོད་རེད། མིག་བཙུམ་བཞག་ན་ཡང་བསམ་བློ་ག་ཅིག་ཅིག་ནང་དུ་མེད་ཐོག་པ་འགྲོ་དྲན་རྒྱུ་ཚོར་རྒྱུ་མེད་ཅིག་གཉིད་ཤོར་འགྲོ་ཡ་ཉེན་ཁ་ཡོད་རེད་བ། འདི་ཡང་སྐྱོན་གཅིག་རེད་བ། འདི་ཡང་བཀག་དགོས་ཀྱི་ཡོད་རེད་བ། ཡང་གདངས་ཆེ་ན་ཡང་ཕར་ཤོར་འགྲོ་གི་རེད། བཙུམ་ཆེ་ན་ནི་མར་ཤོར་འགྲོ་གི་རེད། ད་ཁྱེད་རང་ཚོ་ལ་གི་སོར་ཆུད་ཟེར་ད་དེ་ལས་ཡོང་འདི་པ་ར་དེ་ལས་ཡོང་། སོར་ཆུད་ཟེར་དེ་དཀྱིལ་མ་ལ་བསྡད་དགོས་རེད་བ། མར་འགྲོ་མ་བཅུག་ཡར་འགྲོ་མ་བཅུག་དཀྱིལ་མ་ལ་བསྡད་དགོས་རེད། སོར་ཆུད་ཟེར་ད་དེ་རེད་བ། འོ་དེ་ད་འདི་ཞི་གནས་ཀྱི་གོ་བ་ཟེར་ན་འདྲ་གནས་སྟངས་ཟེར་ན་ཀྲུང་གོའི་གཉིས་གཙོ་བོ་འདིར། ད་འདི་སྐད་ཆ་བཤད་དུས་ཙམ་པ་ད་ཐེངས་མ་གཅིག་གོ་ཟེར་ན་དེ་ད་དེ་འདྲའི་རེ་བ་བསམ་ཚར་ཞིག་མ་གཏོགས་ཡོད་མ་རེད། ཞུ་ཞུ་ལབ་བཞག་ཡ་ཡོད་མ་རེད། ད་སྒོམ་དངོས་གནས་རྒྱག་གི་ཡོད་མ་རེད། ཞུ་རྒྱག་པ་དེ་སྒོམ་རྒྱག་ན་ཁོ་ཚད་གཞི་བཟུང་དགོས་ར། ག་རེའི་སྐོར་ལ་སྒོམ་རྒྱག་གི་འདི་ལ་ཨ་ནི་འདིའི་སྐོར་སློབ་ཚན་འདི་སྦྱང་བྱས་འདི་བེད་སྤྱོད་ཞིག་ལག་བསྟར་བྱས་ཡོད་རེད་བ། ཞུ་འགྲེལ་བཤད་རྒྱག་མཁན་ཁྱེད་མི་འདུག་ཞི་གནས་སུ་གོ་རྒྱུ་འདི་བྱེད་ར། ད་ང་ཚོའི་བསླབ་ས་འདི་གཙོ་བོ་འདི་སི་ཤེས་ཡོན་ལ་བསླབ་ཀྱི་ཡོད་ར། སི་ཤེས་ཡོན་ལ་བསླབ་དུས་ཙམ་པ་ལ་ད་ངས་འདི་ནང་བཞིན་བྱས་པ་ཡིན་ན། ད་ང་དེ་ན་རེད་ས་དེ་ད་གོ་རེད་ད། ད་ང་ཚོ་ཉེ་དུས་ཅིག་ཡོད་པའི་ནམ་རྒྱུན་སི་ཤེས་ཡོན་འདི་སྡོམ་རྒྱག་སྟངས་འདི་ཤེས་པ་ཡིན་ན་ཡང་ཕྲུ་གུ་ལ་བསླབ་དུས་ཙམ་པ་དཔེ་མི་སྲིད་ཁྱད་པར་ཡོད། ག་ནས་བསླབ་བསླབ་འདྲ་ཅིག་ཡོད་སོ་སོ་ག་ནས་ལུང་ཅི་མི་ཅི་དེབ་ནང་བཞིན་མ་འགྲོ་ན་གལ་ཡོད་མ་རེད། སློབ་ཚན་འདི་ཡིན་པས་བརྗོད་གཞི་འདི་ཡིན་པས་ལ་སོ་སོ་ག་རེ་ཐོན་ཐོན་རེད། ཡང་སྡོམ་རྒྱག་སྟངས་མ་ཤེས་ན་འཐོར་བསྡད་ན་སོ་སོ་ཨ་ལས་ངན་ལ་ག་བ་སླེབས་ཡོད་ཧ་མ་གོ་ན་ཕྲུ་གུ་ལ་ཁྲིད་དགོས་རེད་བ་ངན་ལ། དེ་ཡིན་ཙང་སྡོམ་རྒྱག་ཡ་ལ་དང་པོ་ཡིན་གཅིག་མིན་གཅིག་མ་རྩ་འདི་མགོ་ཚོས་དགོས་རེད། འདི་ཁོ་རང་མིང་ལ་ཡ་སི་ཤེས་ཡོན་གྱི་ཨ་ནི་གྲུབ་ཆ་དགུ་ཟེར་གྱི་འདུག་བ། དེ་ཟེར། དེ་སི་ཤེས་ཡོན་གྱི་སྒྲོམ་གཞི་འདྲ་བོ་འདི་བྱས་སློབ་སྦྱོང་སྦྱང་ས་གི་སི་ཤེས་ཡོན་སོ་སོ་སྦྱང་ཡ་ཡིན་ན་ད་ཕྲུ་གུ་བསླབ་ཡ་ཡིན་ན་ད་སྒྲོམ་གཞི་འདི་དགུ་དེ་ནང་ལ་བསྡད་དགོས་ཀྱི་ཡོད། འདི་ནང་ལོགས་ཅིག་རེད་དགོས་པ་རེད། འདི་ལ་སི་ཤེས་ཡོན་གྱི་སྒྲོམ་གཞི་དགུ་བྱས། ཡང་མཚམས་མཚམས་གྲུབ་ཆ་དགུ་ཟེར་གྱི་རེད། གྲུབ་ཆ་དགུ་ཟེར་གྱི་རེད། སི་ཤེས་ཡོན་གྱི་སྒྲོམ་གཞི་ཟེར་གྱི་རེད། ད་འདི་ན་འདུག་བསམ་སྟེ་ཅི་ཡག་པོ་མཐོང་མི་འདུག་ཡི་གེ་ཆུང་ར་ལ་བཏགས་འདུག་འདི་བྱས་འདི་ཚོ་དགུ་འདིར། ད་འདི་ཧྲོབ་ཙེ་ར་དང་པོ་ཕྱོགས་བསྡོམས་བྱས་དང་པོ་གཅིག་བཟོས་ཤེས་དགོས་ར། ཚིག་གཞན་དེ་ཚང་མ་འདི་འདྲ་ཅིག་ལ་བརྩི་གི་འདུག་བ། དེ་གནད་འགག་དགུ་དང་འདི་ལ་ཚིག་གཞན་གྱི་འགྲོ་འདི་ན་འདུག་བསམ་གནད་འགག་དེ་ཕྱོགས་བསྡོམས་གཅིག་བྱེད་ཤེས་པ་བྱེད་དང་ཤོས་དེ། ད་གནས་པའི་འཁྱོག་ན་ད་མ་བལྟས་འགྲོ་དགོས་ར། མ་དེ་སྒེར་སྒེར་སླེབས་དགོས་ར། ང་ཚོ་མ་སོང་དེ་བྱེད། ད་ངས་ག་རེ་བྱེད་ཡིན་ལབ་ན། ད་ག་རེ་བྱེད་ཟེར་ངས་བྱས་པ་ད་གས་མ་དེ་སློབ་དེབ་ནང་ད་ག་རེ་ཡོད་རེད་བ། ད་འདི་ད་ལྟས་རྒྱས་པ་བཏང་དུས་ཙམ་པ་ལ་རེའུ་མིག་དྲུག་དེ་ནང་བཟོས་ཤིང་འདུག་ཁོང་ཚོས་དྲུག་ག་བཟོས་དུས་ཙམ་པ་ལ་ག་རེ་བཟོས་ཡོད་ཟེར་ན། འདི་ནས་ཕར་ལ་ཡ་གཉིས་བློ་གྲོས་སྙིང་རྗེ་སྦྱོར་བ་ལག་ལེན་ཟེར་ནས་འདི་ནས་ཕར་གཅིག་གསུམ་འདུག་ཨ། ད་དེ་ལ་གཅིག་ཡོད་ཁྱབ་ཁོངས་གསུམ་དེ་སྒེར་སྤྱི་ཚོགས་མ་ལག་ལ་ནི་འདི་བསྡུས་བཞག་ད་དགུ་མ་ཡིན་པ་བྱས་དྲུག་ལ་བསྡུས་བཞག་དེ་ནས་གསུམ་ཡོད་ན་དེ་ནས་ཕར་གསུམ་ཡོད་ན་ལ་གསུམ་གསུམ་དགུ་ཆགས་པ་རེད་བ། རྒྱུ་མཚན་དེ་རེད། ད་བསྡུས་ཅིག་མ་བསྡུས་ན་ཞིབ་ཆ་འགྲོ་མི་བ་ཅིག་འདིར་བློ་གྲོས་སྙིང་རྗེ་སྦྱོར་བ་ལག་ལེན་བྱས། ཨ་ནི་སྒེར་སྤྱི་ཚོགས་མ་ལག་ཟེར་འདི་དགུ་འདི་དྲུག་ནང་བཏང་སོང་། འདི་ཧྲོབ་ཙེ་ཅིག་ཧ་གོ་བ་བྱེད་ར། ད་ཧ་གོ་འདི་ནི། འདི་ཡ་ད་དུང་ངས་མ་ཅིག་ངས་ཁ་ཤས་ད་འདི་ད་ང་རང་གི་ཟུར་འགྲོ་བྱེད། ད་འདི་ངས་དཔེ་ནས་ག་ནས་ལེན་པ་ཡིན་ལབ་ན། སྐུ་མདུན་ཡིད་བཞིན་ནོར་བུ་གི་དུས་རྒྱུན་དུ་གསུངས་བསྡད་ཡ། ད་ང་ཚོ་སི་ཤེས་ཡོན་གྱི་སྒྲོམ་གཞི་ཡོང་ས་འབྱུང་ཁུངས་ཡོང་ས་དེ་སྐུ་མདུན་སར་ཡོང་གི་ཡོད་རེད་བ། སྐུ་མདུན་གྱི་ནང་ཆོས་ལ་ཕར་དེད་འགྲོ་གི་ཡོད་རེད་བ། དེ་ཡིན་ཙང་ཨ་ནི་ངས་འདི་རི་མོ་འདི་ཡང་ཏོག་ཙམ་གནད་འགག་ཞིག་མཐོང་སོང་། ད་ཅི་དགུ་དེ་ཉུང་རུ་བཏང་ནས་དྲུག་ལ་བཟོས། དྲུག་དེ་ཡང་ངས་ད་ལྟའི་མ་སྡོམ་རྒྱག་ན་ངས་གཉིས་ནང་བཟོས་ཚར། ངས་འདུག་བཞག་ཡོད་འདི། འདི་ག་རེ་ཁྱད་པར་ལབ་ན། ཡིན་རྒྱུ་ད་འདི་མི་དཀྱུས་མ་བཤད་དེ་འགྲོ་བ་མི་དེ་ལ་བཟང་སྤྱོད་སྤེལ་ཡ་རེད། འཛམ་བུ་གླིང་ཞི་བདེ་བསྐྲུན་ཡ་རེད། སྐུ་མདུན་གྱི་ད་འདི་རོ་ཐེངས་མ་དང་པོ་འདི། ཐུགས་ཀྱི་དམ་བཅའ་བཞིའི་ནང་གི་དང་ཤོས་དེ་རེད་བ། ཐུགས་ཀྱི་དམ་བཅའ་དང་ཤོས་དེ་རེད་བ། འགྲོ་བ་མི་ཞི་བདེ་བསྐྲུན་ཡས་ཀྱི་ལམ་ཁ་དེ་རེད་བ། ད་འདི་བསྐྲུན་ཙམ་པ་འགྲོ་བ་མི་དེ་ང་ཚོ་ཚང་མ་མཚོན་པའི་འདི་རེད། ད་འདི་ཞི་བདེ་བསྐྲུན་པ་ལ་བསྐྲུན་ཡས་ཀྱི་ཐབས་ལམ་དེ་ལ་བསམ་བློ་འདིར་ད་འདི་གཉིས་འགྲོ་ཡ་རེད། གཅིག་འདི་ཀླད་པ་ལ་སློབ་སྦྱོང་སྤྲད་ཡ་རེད། གཅིག་འདི་སྙིང་ལ་སློབ་སྦྱོང་སྤྲད་ཡ་རེད། ཀླད་པ་དང་སློབ་སྦྱོང་དེ་ད་སྐུ་མདུན་གྱི་སྤུ་གུ་ཆུང་ཆུང་བསླབ་བྱ་རྒྱག་གི་ད་ག་རང་ཟེར་གྱི་འདུག་བ། ཁྱེད་སློབ་གྲྭ་བསྡད་པའི་སྐབས་ལ་ཁྱེད་རང་ལ་ཀླད་པ་ཅིག་ཡོད་རེད། འགྲོ་བ་མི་ཟེར་མཁན་དེ་ཀླད་པ་གཞན་དང་སེམས་ཅན་གཞན་དང་དུད་འགྲོ་གཞན་དག་དང་མ་འདྲ་བ་ཀླད་པ་ཅིག་ཡོད་རེད། འདི་བེད་སྤྱོད་བྱེད་དགོས་རེད། མི་གཞན་དག་དང་མ་འདྲ་བ་སློབ་སྦྱོང་བྱེད་དགོས་རེད། ཀླད་པ་དེ་བེད་སྤྱོད་བཏང་སློབ་སྦྱོང་བྱེད་ཟེར་གྱི་རེད། སློབ་གྲྭའི་སྐབས་ལ་དུས་ཚོད་འཕྲོ་བརླག་མ་བཏང་ཟེར། སློབ་སྦྱོང་བྱས་ནས་ད་ལྟ་ཕྱི་རྒྱལ་གྱི་སློབ་གྲྭ་དེ་ཚང་མ་སློབ་སྦྱོང་བྱས་ད་འདི་བྱེད་དགོས་རེད། ད་ལྟ་ཚང་མ་དེ་བྱས་ཏེ་ད་སློབ་གྲྭ་གཞན་དག་ཚང་མ་ད་ཁོ་ཚོར་ག་རེ་ཡོད་མ་རེད་ཟེར་ན་འདི་ཡོད་མ་རེད། འདི་སློབ་སྦྱོང་ཕྱི་རྒྱལ་སྤྲད་ཀྱི་ཡོད་མ་རེད་ཅེས། ད་འདི་ནང་ཆོས་མ་གཏོགས་འདི་ཐོན་གྱི་ཡོད་མ་རེད། འདི་ཐོན་གྱི་མེད་ཙང་སྐུ་མདུན་གྱིས་སློབ་སྦྱོང་ཕྱི་རྒྱལ་སློབ་སྦྱོང་གི་བསླབ་པའི་གི་སྒྲོམ་གཞི་ཁོ་རང་ནང་ལོགས་ལ་ཆད་ལྷག་ཤོར་ཤག་དཔེ་འཐུས་ཤོར་འགྲོ་གི་འདུག་རྒྱུ་མཚན་ག་ཟེར་ཁྱོད་ཚོ་སློབ་སྦྱོང་འདི་ཅེས་སྤྲད་ཀྱི་མི་འདུག་ཁྱོད་ཚོ་འདི་ཀླད་པ་སྐད་ཆ་བཤད་དུས་ཙམ་པ་ལ་ཧ་ལམ་ཕྱི་དངོས་པོ་གཙོ་བོ་རང་ཞིག་འགྲོ་བསྡད་རེད། ཕྱི་དངོས་པོའི་གི་གནས་སྟངས་ཀྱི་རིགས་ལ་སྦྱངས་བསྡད་ཡ་དང་ཕྱི་དངོས་པོའི་གནས་སྟངས་ཀྱི་འགྲོ་སྟངས་དེ་ལ། ད་དེའི་རིགས་དུས་ཙམ་པ་ནང་སེམས་ཀྱི་གཙོ་བོ་ཞིག་སླེབས་ཡོང་གི་རེད་ཕ་གི། འདི་ཕྱི་དངོས་པོའི་གནས་སྟངས་དེ་བྱས་ཕ་གི་ནང་སེམས་ཀྱི་གནས་སྟངས་དེ་བྱས། ད་འདི་གཉིས་ཀ་མཉམ་པོ་བསྡོམས་ཡོང་ན་ཨ་ནི་དཔེ་མི་སྲིད་ཡག་པོ་ཆགས་ཐུབ་ཀྱི་ཡོད་རེད། མ་གཏོགས་ཅིག་སློབ་སྦྱོང་མཁས་པ་ཆགས་སེམས་ཡག་པོ་མེད་ན་སློབ་སྦྱོང་ཤེས་ཡོན་དེ་ཚང་མ་ལམ་ཁ་གཞན་དག་ཅིག་དང་ནོར་འཁྲུལ་དང་འཛམ་བུ་གླིང་ཚང་མ་གཏོར་བཤིག་བཏང་ཡ་དེ་འདྲས་ཀྱི་སློབ་སྦྱོང་བེད་སྤྱོད་བྱེད་ཅིག་ཁོ་ལག་ཆ་ཚང་མ་གཞན་དག་བེད་སྤྱོད་བྱེད་འགྲོ་བ། ཨ་ནི་དེ་ནང་སེམས་ཀྱི་སློབ་སྦྱོང་དེ་ཡང་ཁོ་ལ་ཏོག་ཙམ་སྦྱོང་བརྡར་ཅིག་རག་ཡོད་པ་ཡིན་ན། ཨ་དེ་རེད་བ། ད་ཡིན་ནའི་འདི་ཁ་ས་ནང་ཆོས་ལ་མ་ཁ་ས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ལ་བཤད་ཙམ་པ་ལ་ནང་ཆོས་ཐ་སྙད་བེད་སྤྱོད་བྱས་ཡོད་མ་རེད། ད་ང་ཚོ་འདི་བོད་པ་ཤ་སྟག་ཡིན་ཙང་བསླབ་ས་སློབ་ཕྲུག་ཡིན་ཙང་འདི་བྱས་པ་ཡིན་ན་ངེད་ཀྱི་མགོ་ཡག་ག་ཚོས་ཡོད་རེད་ལབ་དགོས་རེད། ངས་ཕྱི་རྒྱལ་ལ་འདི་ཤེས་ས་ཞེ་དྲག་མེད་པ་ཡིན་ཙང་ཨ་ནི་ཀླད་པ་འགྲོ་བ་དང་སྙིང་འགྲོ་བ་འདི་ལབ་ཙམ་པ་ལ་གོ་བ་ཞེ་དྲག་རག་གི་མ་རེད། བྱས་ཙང་ཨ་ནི་ནང་ཆོས་ཡག་པོ་མགོ་ཚོས་པ་ལ་ཡིན་གཅིག་མིན་གཅིག་བོད་སྐད་ཤེས་དགོས་རེད། བོད་ཡིག་ཤེས་དགོས་རེད་ཟེར་རྒྱུ་མཚན་དེ་རེད་བ། འཛམ་བུ་གླིང་ཕྱི་ལོགས་སྐད་རིགས་གཞན་དག་ནང་ཏག་ཏག་ཡོད་མ་རེད། ཐ་སྙད་མེད་རྒྱུ་མཚན་ག་རེ་ཟེར་ན། དེ་ལ་ང་ཚོ་སྙིང་ལབ་རེད་མ་གཏོགས་གཙོ་བོ་དེ་ང་ཚོ་བོད་པ་གིས་བཤད་ན་སེམས་རེད། སེམས་འདིར། སེམས་ཀྱི་ཐ་སྙད་མང་པོ་ཅིག་ཚན་རིག་ཁས་ལེན་མེད་པ། ཚན་རིག་གི་སེམས་ཟེར་དུས་ཙམ་པ་ལ་ཀླད་པ་རང་བརྩི་གི་འདུག་བ། ད་ག་རང་ཁོ་རང་ནོར་ཚར་བ། སེམས་ཟེར་དུས་ཙམ་པ་ཁོ་ཚོ་ཀླད་པ་རང་བརྩི་བྱས་ཀླད་པ་བརྩི་ཚར་དུས་ཙམ་པ་ཨ་ནི་ད་མང་པོ་འཁྲུག་ཚར། ང་ཚོ་སེམས་ཟེར་དུས་ཙམ་པ་མཐོང་ཡ་ཡོད་མ་རེད། ལག་པ་འཆང་ཡ་ཡོད་དེ་ནི་ག་གེ་ཡོད་མ་རེད་བ། ཀླད་པ་ཟེར་ན་ང་མཐོང་ཡ་ཡོད་རྒྱུ་རེད་བ། ཚད་བརྒྱབ་ན་ཚད་གཞི་བྱས་ཡོད་རྒྱུ་རེད་བ། བྱས་ཙང་འདི་བྱས་ནས་ཁོ་ཚོ་དང་པོ་ཁོ་རང་ནས་ཚད་ཚད་སྐུ་མདུན་གྱིས་གསུངས་འདུག་ཚན་རིག་དེ་ཚོ་གི་སློབ་སྦྱོང་འདི་ཤེས་ཡོན་དེ་གལ་སྲིད་སེམས་ཁམས་རིག་པའི་ཐོག་ལ་ང་ཚོ་སྐད་ཆ་བཤད་རེས་བཙལ་བ་བྱས་ན་ཚན་རིག་གནས་ཚད་དཔེ་མི་སྲིད་དམའ་བོ་ཞིག་ཁི་ནྡར་གར་ཌེན་འདྲ་བོ་རེད་ཤག་ལབ་ཀྱི་འདུག་བ། རྒྱུ་མཚན་ག་རེ། ཁོ་ཚོ་ཀླད་པ་ཟེར་དུས་ཙམ་པ་སེམས་ཟེར་དུས་ཙམ་པ་ཀླད་པ་རང་ལ་གཞི་བཞག་གི་རེད། ང་ཚོ་གི་སེམས་ཟེར་དུས་ཙམ་པ་ཀླད་པ་བརྩི་གི་མ་རེད་བ། སེམས་ཟེར་དུས་ཙམ་པ་ཡང་ང་ཚོ་བོད་པ་ཚོ་འདུག་བ་ཅིག་ཡར་བརྩི་ཡོང་གི་འདུག་སྡུག་སེམས་འགྲོ་ཅིག་ལ་ང་ཚོ་བོད་པ་ཁ་ནས་ཤེས་ཀྱི་འདུག་སྡུག་སེམས་འདི་འགྲིག་མ་སོང་བདེ་བ་ཞུ་ཡོང་གི་འདུག་ད་བདེ་བ་རེ་ཡོད་བསམ་གྱི་འདུག་བ། ཡོད་ཡོད་རེད། རྒྱུ་སྙིང་རང་ད་མ་རེད་དེ་འདུག་བ་ཅིག་བརྩི་གི་ར། ང་ཚོ་སྙིང་ག་ལ་འདུས་ལ་ཡ་འབྱོར་བ། ད་དེ་ང་ཚོ་ནང་ཆོས་སྤྲོ་བ་ཤེས་ཤིང་། འདི་བྱས་ཙང་ངས་ག་རེ་བརྩི་དགོས་ཟེར་ན། སློབ་སྦྱོང་དེ་བྱས་ཙང་སྣ་ཁ་གཉིས་ཡོད་རེད། སློབ་སྦྱོང་སྤྲད་པའི་རེད། སོ་སོ་བྱས་པ་ཡིན་ན་སོ་སོ་གི་འདི་གཉིས་ལ་བྱེད་ཡ་རེད། མི་ལ་ཕར་རྩིས་སྤྲད་ན་སློབ་སྦྱོང་འདི་གཉིས་ཀྱི་ཐོག་ནས་སློབ་སྦྱོང་སྤྲད་ཡ་རེད། ཀླད་པ་དང་འབྲེལ་བའི་སློབ་སྦྱོང་། ཕྱི་དངོས་པོའི་སློབ་སྦྱོང་བྱེད་སྟངས་ཚང་མ་ད་ཧ་ལམ་འདི་ན་ཚང་མ་འགྲིག་གི་ཡོད་རེད། ནམ་རྒྱུན་སོ་སོ་ཉམས་མྱོང་ཡོད་རེད་དེ། ཨ་ནི་དེ་དང་མཉམ་དུ་ལ་ཡང་སེམས་ཀྱི་སློབ་སྦྱོང་སྤྲད་ཡ་དེ་ཡིན་གཅིག་མིན་གཅིག་སྤྲད་ཡ་དྲན་པ་མ་བརྗེད་པ་བྱེད་དགོས་རེད། ཨ་ནི་འདི་གཉིས་སྤྲད་ནས་ཡིན་གཅིག་མིན་གཅིག་མཉམ་པོ་སྡོམ་ཐུབ་པ་བྱེད་ལ་རེད་ད། དེ་ཐབས་ལམ་འདི་གཉིས་ཀ་མཉམ་པོ་གཅིག་ལ་སྡོམ་ཐུབ་པ་བྱེད། ཁ་ཁ་འཐོར་བསྡད་པ་མ་ཡིན་པ། ད་བྱས་ཙང་ང་ཚོ་ད་ནང་ཆོས་སྐད་ཆ་བཤད་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་ལ་ཚུད་པ་འདི་ཏག་ཏག་བསྡད་དེ་རེད། བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ཟེར་དེ་ལ་སྟོང་ཉིད་ཀྱི་ཤེས་ཡོན་ཚང་མ་འདི་ན་སླེབས་ཡོང་གི་རེད། བྱང་ཆུབ་སེམས་ཀྱི་ཤེས་ཡོན་ཚང་མ་ཕ་གིར་སླེབས་ཡོང་གི་རེད། འདི་གཉིས་ལ་བསྡོམས་ནས་འདི་གཉིས་ཡག་པོ་བྱས་ནས་འདི་མཐར་ཕྱིན་པ་འདི་མཐར་ཕྱིན་པ་བྱས་ནས་སངས་རྒྱས་ཆགས་རེད་ད། ང་ཚོ་སངས་རྒྱས་ཆགས་རེད། སངས་རྒྱས་བུདྡྷ་ཟེར་ལོགས་ཀ་གང་ཡོད་མ་རེད། བྱང་ཆུབ་སེམས་མཐར་ཕྱིན་སྟོང་པ་ཉིད་ཀྱི་རྟོགས་པའི་ཤེས་རབ་དེ་ཡང་རྒྱས་པ་ཆགས་སོང་ན་འདི་གཉིས་རྟོགས་སོང་ན་བྱང་ཆུབ་ཟེར་རྒྱུ་མཚན་དེ་རེད། སངས་རྒྱས་ཟེར་རྒྱུ་མཚན་གོ་བ་ཡང་ད་ག་རང་རེད། དེ་སླེབས་འདུག་ལ། འདི་འཕྲོས་བཤད་རོ་སྡོམ་རྒྱག་སྟངས་རོ་ཅིག་སློབ་ཚན་ཧ་གོ་ན་སྤུ་གུ་བསླབ་སྟངས་མཁས་པ་སྦྱོར་བ། སྡོམ་གཞི་འདི་གཉིས་ལ་འགྲོ་གི་འདི་འདྲ་བ་ཕྱིན་ར། ད་འདི་ཐམས་ཅད་འདི་མ་བྱེད། ད་དྲུག་འདི་ག་ལ་མ་ཅིག་ཡང་བསྐྱར་ཅིག་འགོ་ནས་ཡོང་བ་ཡིན་ན་ཆེར་བཏང་ཅིག་ད་ངས་ཐམས་ཅད་འདི་ལ་ཡིན་པ། ཀླད་པ་དང་སྙིང་ཟེར་ཞིག་འདུག་བ། འདི་གོ་བ་འདི་སླེབས་ཏེ། བློ་གྲོས་ཟེར་དུས་ཙམ་པ། ཀླད་པ་དང་འབྲེལ་བའི་སློབ་སྦྱོང་དེ་བྱེད། སྙིང་རྗེ་ཟེར་དུས་ཙམ་པ་ནམ་རྒྱུན་ང་ཚོ་བོད་སྐད་རྒྱག་ན་སེམས་དང་འབྲེལ་བའི་སློབ་སྦྱོང་དེ་བྱེད། ད་སློབ་སྦྱོང་དེ་གཉིས་ཤུགས་ཆེན་པོ་ཅིག་སྦྱང་དགོས་རེད། མཉམ་པོ་འདུས་དགོས་རེད་ཟེར་དུས་སྦྱོར་བ་ལག་ལེན་ཟེར། ལག་ལེན་བསྟར་དུས་ཁོ་གཉིས་མཉམ་པོ་བསྟར་ཐུབ་པ་བྱེད་དགོས་རེད། སྦྱང་དུས་ད་ལོགས་ཀ་ལོགས་ཀ་སྦྱང་གི་ཡོད་རེད། བོད་ཆས་བཏགས་ལ་དེ་གཉིས་ཀ་བསྟར་ཐུབ་པ་བྱེད་དགོས་རེད། མཉམ་པོ་སླེབས་ཐུབ་པ་བྱེད་དགོས་རེད་མ་གཏོགས། གཞན་སྙིང་རྗེ་གི་སློབ་སྦྱོང་ཤུགས་ཆེན་པོ་བྱེད། ཀླད་པའི་སློབ་སྦྱོང་མ་བྱས་པ་ཡིན་ན་མི་ཁ་ཤས་ལ་འདུག་བ། སེམས་པ་ཡག་པོ་བྱེད། དཔེ་ཡག་པོ་བྱེད། ཤེས་ཡོན་ཁྱོན་ནས་མེད་པ་ཡིན་ན་ཡོང་གི་འདུག་བ། ཤེས་ཡོན་འཇོན་ཐང་མེད། ཤེས་ཡོན་གྱི་འཇོན་ཐང་ལ་ལྟ་ག་རེ་འདུག་བྱེད་སྟངས་བྱེད་མ་ཐུབ། བྱེད་འདོད་པ་ཡོད། སེམས་ཤུགས་ཡོད། ལྷག་བསམ་ཡོད་རེད་དེ། ཤེས་ཡོན་གྱི་སློབ་སྦྱོང་དེ་མེད་པ་ཡིན་ཙང་དེ་འདང་གི་མི་འདུག་ཁོང་ཚོར། དེ་རྒྱུ་མཚན་དཀའ་ངལ་ག་རེ་ཟེར་ན་འདི་སློབ་སྦྱོང་ཡོད་རེད། འདི་ཡོད་མ་རེད། ཡང་རིགས་གཅིག་ལ། ཤེས་ཡོན་གྱི་སློབ་སྦྱོང་འདི་ཡོད་པ་བྱས། ཤེས་ཡོན་སློབ་སྦྱོང་ཕ་གི་དེ་ཡོད་ཚང་གི་ཡོད་མ་རེད། སེམས་ཁམས་འབྲེལ་བའི་སློབ་སྦྱོང་དེ་མེད་པ་བྱས། མི་ཚེ་རྩ་བ་ལ་སློབ་སྦྱོང་ཡོད་ན་དཔེར་ན་ཨེམ་ཆི་ཆགས་ཚར་བ་ཡིན་ན་ཡང་ནད་པ་ལ་ཐད་ཙམ་པ་ལས་ཀ་རང་གི་དང་གླ་ཆ་རང་གི་བསམ་བློ་མ་གཏོགས་དེ་ནད་པ་དེ་གི་ནད་ན་ཚ་དེ་ལ་བརྟེན་ནས་ཐར་ཡའི་ཐབས་ཤེས་བྱེད་དགོས་ས་སེམས་ཀྱི་སྙིང་གི་དོན་ནས་ལས་ཀ་བྱེད་སྟངས་གཅིག་པ་རེད། དེ་ཡིན་ན་བསམ་བློ་རྩིས་རྒྱག་སྟངས་དེ་ཐད་ཙམ་པ་ལ་ཁྲལ་རང་བྱེད་འགྲོ་ཤེས་དགོས་པ། ནད་པ་ལ་ལྟ་སྟངས་དང་ག་རེ་ཡིན་ན། སྙིང་རྗེ་ཡོད་མཁན་དེ་ཡོད་པ་ཡིན་ན་དེ་གཉིས་མཉམ་པོ་བསྡོམས་པ་ཡིན་ན་ཁོས་ནད་པ་ལ་ལྟ་སྟངས་ཁ་ཁ་རེད། ནད་པ་ལ་ཕན་པ་ཡིན་ན་ཕན་སྟངས་ཁ་ཁ་ཅིག་ཕན་གྱི་རེད་བ། འདི་ང་ཚོ་འགྲོ་སྟངས་ཤེས་ཀྱི་ཡོད་ནམ་ཞིག་འོ་འདི་གཉིས་མཉམ་པོ་བྱས་པ་རེད་ལབ་ཡ་དེ་སྦྱོར་བ་ལག་ལེན་ཟེར་མཁན་དེ་བསམ་བློ་བཏང་རེད་ར། ད་གི་ཧྲོབ་སུ་མགྱོགས་པོ་མགྱོགས་པོ་འགྲོ་གི་འདུག་ད་འདི་སློབ་སྦྱོང་གི་ཆ་དེ་བྱེད། ང་རང་ཚོ་སློབ་སྦྱོང་སྦྱང་དགོས་ཡ་བྱེད་དགོས་ཡ་བྱེད། ཀླད་པའི་སློབ་སྦྱོང་དང་སྙིང་གི་སློབ་སྦྱོང་དེ་བྱེད། མཉམ་པོ་སྦྱར་ཏེ་དགོས་ཡ་དེ་ལ་སྦྱོར་བ་ལག་ལེན་བྱེད། ད་སློབ་སྦྱོང་བྱས་ནས་སོ་སོ་ལ་སླེབས་ཡོང་དུས། གལ་སྲིད་སློབ་སྦྱོང་འདི་ད་མི་གཅིག་ལ་ཡང་རོགས་པ་འདྲ་བྱེད་པ་ཅིག་འཇོག་ན་ལག་ལེན་བསྟར་ནས་བྱས་པ་ཡིན་ན། ད་ཁྱབ་ཁོངས་ཟེར་ད་ཁྱབ་ཆེ་ཆུང་ལས་ཀྱི་སློབ་སྦྱོང་འདི། སོ་སོ་ལ་ཡང་སེམས་ཀྱི་སློབ་སྦྱོང་ཡོད་པ་བྱེད། ཨ་ནི་ཀླད་པའི་སློབ་སྦྱོང་འདི་ཡོད་པ་བྱེད། ད་སློབ་སྦྱོང་འདི་བེད་སྤྱོད་བྱེད་པ་ཡིན་ཙམ་པ་ལ། སོ་སོ་གཅིག་པུ་གཅིག་ལ་རང་དོན་ཁོག་བཅུག་སོ་ཞིག་བེད་སྤྱོད་བཏང་ཅིག་བསྡད་པ་ཡིན་ན་ད་སྒེར་རེད་ད། སློབ་སྦྱོང་འདི་བེད་སྤྱོད་བྱེད་དུས་ཙམ་པ་ཁྱབ་ཆུང་ཆུང་ཅིག་མ་ཆགས་ཡོད་མ་རེད། ཁྱབ་ཁོངས་འདི་ད་འདི་འདི་རེད་བ། ནམ་རྒྱུན་ང་ཚོ་ག་ལ་རེད། རྩལ་རེད་བ། དེ་རྩལ་རེད་བ། སློབ་སྦྱོང་འདི་ས་ད། དེ་ཀླད་པའི་སློབ་སྦྱོང་འདི་རྩལ་རེད། སྙིང་གི་སློབ་སྦྱོང་འདི་ཡང་རྩལ་རེད། སོ་སོ་གི་རྩལ་བྱེད། རྩལ་འདི་ལག་ལེན་བསྟར་བ་ཙམ་ད་ལག་ལེན་འདི་ཁྱབ་འགྲོ་དགོས་ཙང་ནི་ཁྱབ་ཁོངས་སོང་། ཁྱབ་འགྲོ་ས་འདི་འགྲོ་ས་རེད། ད་སྒེར་ལ་མ་ཡིན་པ་ཅིག་སྤྱི་ཚོགས་ལ་བེད་སྤྱོད་བྱས་ཡིན་པ་ཡིན་ན། ཤེས་ཡོན་འདི་འདི་ཚང་མ་ཤེས་ཡོན་བེད་སྤྱོད་བྱས་སྤྱི་ཚོགས་ལ་ཕོངས་པ་ཡིན་ན་སྤྱི་ཚོགས་སློབ་སྦྱོང་ཆགས་པ་རེད། སྤྱི་པ་ལ་ཆགས་པ་རེད་བ། ད་ཡང་མི་རིགས་ཀྱི་ངའི་ནམ་རྒྱུན་འདི་གཉིས་བར་ལ་ཏོག་ཙམ་ཁྱད་པར་བཞག་གི་ཡོད། ནང་ཆོས་འདི་གཉིས་བར་ལ་ཏོག་ཙམ་བཟོ་སྟངས་ཅིག་ཁྱད་པར་ཡོང་གི་འདུག་ནང་ཆོས་མ་ཤེས་རང་འགྲོ་འགྲིག་མ་རེད། ནང་ཆོས་ད་གཞན་གཙོ་བོ་རེད། རང་ཡལ་བར་དོར་ལབ་ཀྱི་ཡོད་རེད་དེ། འདི་ཏོག་ཙམ་འདྲ་གི་མི་འདུག་ད་འདི་བར་ལ་འགྲེལ་བཤད་འདི་ཏོག་ཙམ་ལོགས་ཀ་ཅིག་མ་བརྒྱབ་ན་མཚུངས་མི་འདུག་ག་ཟེར་ན་དངོས་གནས་ནང་ཆོས་ཡིན་ན་འདི་བྱས་པ་ཡིན་ན་འདི་འདི་དགོས་ཀྱི་ཡོད་མ་རེད། གཞན་དོན་བྱས་ན་རང་དོན་ཞར་ལ་འགྲུབ་ཟེར་བའི་ནང་ཆོས་འགྲོ་སྟངས་ཡིན་ན། ད་འདི་སྲིད་ཤེས་ཡོན་ཟེར་ནང་ཆོས་གཙོ་བོ་མེད་ཙང་ད་ཁོ་ཚོའི་སྒྲོམ་གཞི་འདི་འདྲ་ལ་འགྲིག་པ་མེད་འགྲོ། ག་ཟེར་ནང་ཆོས་ལ་ཞི་བདེ་རྒྱ་ཏག་ཏག་བསྡད་ཀྱི་མི་འདུག་བྱས་ཙང་ད་ངས་གོ་བ་ག་རེ་རྒྱག་དགོས་ཟེར་ན། སྤྱི་ཚོགས་ལ་བེད་སྤྱོད་བྱེད་མཁན་མི་ཁ་ཤས་སྤྱི་ཚོགས་ཞབས་ཞུ་ཞུ་བའི་སེམས་ཤུགས་ཡག་པོ་ཅིག་མི་འདུག་བ། རེད་དེ་ནང་དེ་ལ་ཡ་མེད་བཏང་སོ་སོ་པའི་ཐོག་ནས་འཐུས་ཤོར་རེད། ཨ་ནི་བཟའ་ཚང་བར་ལ་ཁ་རྙོག་དྲ་ཡོང་བསྡད་ཡ་དང་སོ་སོ་ཀུ་ཀུ་ལ་བྱེད་མ་གཏོགས་ཡོང་གི་འདུག་བ། འདི་ག་ཟེར་ན་སྤྱི་པ་ཤུགས་ཆེན་པོ་བྱས་ཡང་སྒེར་དྲན་པ་བརྗེད་བསྡད་པ་སོགས་འདི་འདྲའི་འགྲེལ་བཤད་རྒྱག་ན་དེ་མཚུངས་པོ་འདུག་དེ་སྲིད་ཤེས་ཡོན་ལ་འགྲེལ་བཤད་རྒྱག་ན་སློབ་གསོའི་འགྲེལ་བཤད་རྒྱག་ན་འདུག་སེ་རྒྱག་ན་དེ་ཡག་པོ་རེད། བྱང་ཆུབ་སེམས་ལ་བསམ་བློ་རྒྱག་ན་ཡང་འགྲིག་ཡག་པོ་རེད། མི་ཐར་གྱི་མི་འདུག་བྱང་ཆུབ་སེམས་དེ་འགྲིག་འདུག་བ་རེད་བ། དེ་འདི་འདྲ་རེད་ལ། འདི་བྱེད་དུས་ཙམ་པ་ལ་སྒེར་ལ་བེད་སྤྱོད་བྱེད་སྤྱི་པ་ལ་ཡ་མེད་ཅིག་བཏང་ནས། སྤྱི་པ་ཞབས་ཕྱི་མ་ཞུ་དེ་ཡང་སྒེར་ལ་ཆགས། ཡང་སྤྱི་པ་བྱས་སྒེར་ལ་དྲན་པ་བརྗེད་བསྡད་ན་སྤྱི་པ་ཆགས་སྒེར་ཆགས་ཡོང་། ད་གཉིས་ཀ་མཉམ་པོ་ཁྲིད་དགོས་དུས་ཙམ་པ་ཨ་ནི་མ་ལག་ཟེར་དེ་མཉམ་པོ་སླེབས་ཡོང་འདུག་བ། མ་ལག་ཟེར་དུས་ཙམ་པ་ལ་སོ་སོ་སྤྱི་ལ་གི་བེད་སྤྱོད་བྱེད་ཐུབ་བ། སོ་སོ་སྒེར་ལ་འཐུས་ཤོར་མ་འགྲོ་བ་བྱས་ནས་ཏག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 ་བྱེད་ཐུབ་ན་མ་ལག་ཆགས་པ། ད་ངས་མ་ལག་ཟེར་དེ་གོ་བ་ག་རེ་ཟེར་ན། མ་དེ་སོ་སོ་གི་ཨ་མ་འདྲ་བོ་དེ་དང་ལག་པ་དེ་ཡན་ལག་བརྩི་གི་ཡོད། མ་རྩ་གཅིག་དང་མ་རྩ་འདི་ལ་བབས་པའི་ཡན་ལག་ཅིག་སླེབས་ཀྱི་རེད་བ། གཟུགས་པོ་རེ་བྱས་ན་མ་གཟུགས་པོ་འདི་ཆ་ཚང་ཅིག་ལ་ཡན་ལག་ལག་ཟེར་དེ་ཡན་ལག་ཆ་ཟེར་བ་དེ་རྐང་པ་དང་ལག་པ་དང་སྣ་ཁུང་ཚང་མ་ཡན་ལག་ལ་ཕར་འགྲོ་རེད་བ། མ་རྩ་ཟེར་དུས་གཟུགས་པོ་སྤྱི་ཡོངས་འགྲོ་ཅིག་རེད་བ། བྱས་ཙང་མ་ལག་ཟེར་དེ་གོ་ཡ་དེ་ད་ངས་གོ་བ་དེ་འདི་ལ་ཚུར་སྦྱར་གྱི་ཡོད། དེ་འདྲ་ལ་སྦྱར་ན་གོ་ཡ་ཏོག་ཙམ་འདུག་ཤེས་ང་གོ་ཡ་ཤེས་ཀྱི་མི་འདུག་འདུག་སྦྱར་བ་ཡིན་ན་ད་མ་ལག་ཟེར་དུས་ཙམ་པ་འདི་གཉིས་ཀ་མཉམ་པོ་བེད་སྤྱོད་བྱས། སོ་སོ་སྒེར་ལ་འཐུས་ཤོར་མ་འགྲོ་སྤྱི་པ་ལ་ཡང་བེད་སྤྱོད་ཤེས་ཤེས་རེད་ཅེས་གཉིས་ཀ་བྱེད་ཟེར་དེ་གོ་ཡ་མ་ལག་ཡོད་ཅེས། ད་དེ་ཚང་མ་ཧྲོབ་ཤེས་ཧྲོབ་ཤེས་རེད་བ། ཧྲོབ་ཤེས་ཧྲོབ་ཤེས། འདི་ཚང་མ་མ་གོ་བ་ཞིག་འདི་ཚང་མ་མ་གོ་ད་སྤུ་གུ་ལ་རེ་རེ་ལབ་དུས་འགྲོ། ཕལ་ཆེར་འདི་ཚོ་ཚང་མ་ཕལ་ཆེར་གོ་མ་རེད། ཨ་ལས་འདི་ཡན་ལས་ཤེས། ཐུང་ཐུང་ཞིག་ཐེ་པེ་ཞིག་རྒྱག་པ་ཡིན་ན། ད་ངས་ནམ་རྒྱུན་བློ་གྲོས་ཟེར་དེ་ལ་ངས་བློ་གྲོས་ཟེར་དེ་ཕལ་ཆེར་ཤོད་ལ་ང་ཚོ་ཀླད་པ་ཡོད་བ། ཀླད་པ་དང་འབྲེལ་བའི་སེམས་ཟེར་ངས་འདི་བྱས་དུས་འདི་ངས་སྤུ་གུ་ཚོ་ལ་འདི་ལབ་དགོས། ད་ང་ཚོ་ཕྱི་རྒྱལ་གྱི་མི་ལབ་ཀྱི་ཡོད་མ་རེད། ང་ཚོ་བོད་པ་རང་རེད། བོད་པ་ཡིན་ཙམ་པ་ལ་གོ་བ་ཐེབས་པ་འགྲོ་ཡ་དང་གོ་བ་གཏིང་ཟབ་པོ་འགྲོ་ཡ་དང་རྒྱུས་ས་མ་ནོར་བ་བོད་སྐད་ཤེས་ཀྱི་ཡོད་ཚེ་མཁས་པ་འདི་ཡོད་ད། གོ་བ་ད་འཇུ་ཐུབ་ཡ་ཅིག་དང་གཏིང་ཟབ་པོ་ལ་ད་སླེབས་ཐུབ་ཡ། ད་ཕྱི་རྒྱལ་ཨིན་ཇི་སྐད་ར་བ་ཅིག་ད་རྒྱབ་ཨིན་ཇི་ཚིག་ཤ་ད་ཚིག་འདང་གི་མ་རེད། ཨ་ནི་གོ་བ་གི་ད་ག་རང་སྙོབ་གི་མ་རེད། མགོ་ཚོས་མཁན་གྱི་འགྲེལ་བཤད་རྒྱག་མཁན་གྱིས་ཧྲོབ་ཚིག་ཞིག་རྒྱག་འགྲོ་ཡ་རེད། མགོ་ཚོས་མཁན་མི་དེ་མགོ་ཧྲོབ་ཚིག་ཅིག་ཚོས་འགྲོ་ཡ་གཏིང་ཟབ་པོ་རང་འཛུལ་ཐུབ་ཀྱི་ཡོད་མ་རེད། ཁ་སང་ཚིག་ཡོད་མ་རེད་བ་ཨིན་ཇི་ནང་ལ། བྱས་ཙང་འཛམ་བུ་གླིང་གཞན་དག་ལ་སྐད་རིགས་ལ་ཚིག་ཅིག་ཡོད་མ་རེད། ད་འདང་གི་མ་རེད། བོད་སྐད་གཅིག་པུ་ཅིག་རེད། ནང་ཆོས་ཡག་པོ་ཅིག་ཤེས་པ་བྱས་ན་བོད་པ་ལ་བོད་སྐད་ལྷག་མི་འདུག་བྱས་ཙང་བོད་པ་ཡིན་པའི་སྤོབས་པ་ཅིག་བོད་སྐད་དེ་ལ་བདག་པོ་རྒྱབ་ལ་སྐུ་མདུན་ཁ་སང་སྤྱི་ནོར་ཟེར་འདུག་སུ་ལེན་དགོས་འདུག་འཛམ་བུ་གླིང་སྤྱི་ནོར་རེད་ཟེར་བོད་སྐད་ལ་ཡང་ད་ཨེག་ཊི་བི་སི་བེད་སྤྱོད་བཏང་དེ་འདྲ་བཏང་ཆོག་ད། བོད་སྐད་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན། བོད་སྐད་དེ་ལ་བརྟེན་ནས་ནང་ཆོས་དེ་ཆ་ཚང་འདི་ལ་ཡོད་པ། ནང་ཆོས་དེ་གིས་འཛམ་བུ་གླིང་ཚང་མ་ཞི་བདེ་བསྐྲུན་ཐུབ་ཀྱི་ཡོད་པ་དེ་སོང་འཛམ་བུ་གླིང་གི་སྤྱི་ནོར་ལ་ལག་ཆ་བེད་སྤྱོད་བྱས་ཡོད། ད་འཛམ་བུ་གླིང་ལ་ཆུ་དེ་བེད་སྤྱོད་བྱེད་ཀྱི་འདུག་ང་ཚོ། བོད་ལ་ཡང་ཆུ་མང་པོ་ཡོད་རེད། ཨ་ནི་འཛམ་བུ་གླིང་ཨེ་ཤི་ཡ་ཚང་མར་བསྒྱུར་རེད། ཨ་ནི་ཆུ་དེ་ང་ཚོ་རི་སོར་སི་བོད་རྩ་ཆེན་པོ་རེད། བདག་པོ་རྒྱབ་པ་ལས་ཕོ་ལི་ཊིག་སི་སྲིད་དོན་ལ་བེད་སྤྱོད་བྱེད་ཀྱི་འདུག་ད་འདྲ་པོ་འདྲ་པོ་ཞིག་རེད་བ། འདུག་སེ་བྱས། ད་ངས་བློ་གྲོས་ཟེར་ཙམ་པ་ཀླད་སེམས་ལ་ནི། ཀླད་པ་རང་ངས་ནམ་རྒྱུན་དཔེ་ག་རེ་བཞག་ཡོད་ལབ་ན། ཁང་པའི་ནང་གི་གློག་འདུག་བ་དེ། དེ་སྤར་ན། གློག་དེ་སྤར་བ་ཡིན་ན་གློག་ཁྲག་སེ་འབར་ཡོང་འདུག་གློག་འབར་གི་དེ་འདི་བར་ལ་ཕ་གི་ལ་གློག་སྤར་སའི་བྱས་ཨིན་ཇི་གི་སུ་ཝིཆ་ལབ་ཀྱི་རེད། འདི་བར་ལ་ཝ་ཡར་ཡོད་རེད། དེ་ལ་ཡང་བལ་བ་དེ་ཡོད་རེད། ཊུབ་ལའིཊ་ག་རེ་འདི་ཚོ་ཡོད་རེད། འོ་ན་ཡག་པོ་བལྟས་པ་ཡིན་ན་གློག་ཟེར་འདི་ཚོ་མ་རེད་བ། ཏར་སྐུད་དེ་མ་རེད། ཕ་གི་སུ་ཝིཆ་དེ་མ་རེད། འདི་བལ་བ་དང་ཊུབ་ལའིཊ་འདི་ཚོ་མ་རེད་བ། འདི་ནང་ལ་འབར་ཡ་ཅིག་འདུག་བ། འདི་གློག་རེད་བ། ཡིན་ན་ཧོབ་ག་ན་ལྟ་ན་གློག་ཟེར་ཙམ་འདི་ཚོ་ཚང་འདི་ཡིན་པའི་བཟོ་འདྲ་ཅིག་མཐོང་གི་འདུག་བ། དེ་ནང་བཞིན་ལག་པ་འདི་གི་ད་ཀླད་པ་ལ་ནི་གཅིག་པ་དང་ཀླད་པ་རེད་བ། ཀླད་པ་ཟེར་ཙམ་པ། ཀླད་པ་ཁོ་རང་རང་རེད་པས་ཟེར་ན་མ་རེད། ཀླད་པ་དེ་དང་མཉམ་པོ་ལས་ཀ་བྱེད་དེ་གི་སེམས་ཅིག་ཡོད་རེད་ད། ཀོན་ཤི་སི་ནེ་སི་སེམས་དེ་རེད། འདི་ལ་བསམ་བློ་གཙོ་བོ་བཏང་དགོས་རེད། བསམ་བློ་བཏང་ཙམ་པ་ཀླད་པ་རང་བསམ་བཏང་ཡོད། ཀླད་པ་བསམ་བཏང་ད་ཚན་རིག་གི་བསམ་བཏང་ད་ཆགས་རེད། ཀླད་པ་ཁོ་རང་དང་འབྲེལ་བའི་སེམས་ཅིག་ཡོད་རེད་བ། འོ་འདི་བསམ་བློ་ཏོག་ཙམ་ཤུགས་ཆེ་བཏང་པ་ཡིན་ན་ཨ་ནི་གོ་བ་ཡག་ག་སླེབས་ཀྱི་རེད། སོ་སོ་ཡིན་ན་མི་ལ་འགྲེལ་བཤད་རྒྱག་ན་ཡིན་མདོག་ཁ་ཅིག་སླེབས་ཀྱི་རེད། འགྲེལ་བཤད་ཡིན་ན་མང་ང་རྒྱག་ཡ་རེད། དམིགས་བསལ་གྱི་ད་ལྟ་བོད་སྐད་རྒྱག་མི་ཤེས་ན། བྱས་ཙང་ངེད་ཀྱི་ཀླད་སེམས་ཟེར་རྒྱུ་མཚན་དེ་རེད། བྷི་རེན་གཅིག་པུ་ཅིག་བསམ་བློ་མ་བཏང་ནས་རེད། ཀླད་སེམས་ཟེར་ཀླད་པ་དེ་མཉམ་པོ་ཡོད། ལག་པ་འདྲ་ཅིག་ཡིན་པ་ན་ལག་པ་དེ་ཀུ་སུ་ཙམ་ཚོར་བ་སླེབས་འདུག་ཚོར་བ་སླེབས་དུས་ཙམ་པ་ལ་ལག་པ་ཚོར་གྱི་ཡོད་འདྲ་བོ་ཞིག་འདུག་ཨ། ལག་པ་དེ་དང་མཉམ་པོ་ཤེས་པ་ཞིག་ཡོད་རེད་བ། ཤེས་པ་དེ་གིས་ཚོར་གྱི་ཡོད་རེད་གཙོ་བོ་དེ། ཡིན་ན་ང་ཚོ་ལྟ་ན་ལག་པས་ཚོར་བ་མ་གཏོགས་ཤེས་པས་ཚོར་བའི་སྣང་བ་རེ་ཞིག་མེད་པའི་བཟོ་ཞིག་སླེབས་ཀྱི་འདུག་ལག་པ་དེ་དང་མཉམ་པོ་འདྲེས་ཤེས་པ་གཟུགས་པོ་ཚང་མ་ལ་ཡང་ཤེས་པ་ཁྱབ་བསྡད་ཡོད་རེད་བ། བྱས་ཙང་། ག་ནམ་རྒྱུན་ང་ཚོ་ལུས་ལ་ལུས་དབང་ཞིག་གཏི་མུག་ཀུན་ལ་ཁྱབ་བྱེད་དེ་ཟེར་ནམ་རྒྱུན་ཡོད་པ། ང་ཚོ་ནང་ཆོས་ནང་ལ་ལུས་ལ་ལུས་དབང་ལུས་ལ་ཁ་ཆེ་ཟེར། Girls are forcing us inside. No. They say, "Oh, break over, break over, there's girls inside." Oh. ཆུ་ཟ་རོགས་ཟེར་ཡོང་གི་འགྲོ། མགྱོགས་པོ་འགྲོ་ལ་དོན་དུ་ཁ་ནང་ཚོ་ས་ལ་ཆུ་རྡོག་རྡོག་ཅིག་ད་འགྲོ་གི་ད། ད་འདི་ཁ་ཅིག་ད་ཀླད་པ་འདི་ཀླད་སེམས་བྱེད་ར། གཅིག་པ་གཅིག་རྐྱང་སྙིང་ལ་ཙམ་པ་ལ་ལ་ག་ཧར་ཊི་ལ་གཅིག་པ་གཅིག་བསམ་བློ་བཏང་མ་ཡིན་པ་བྱེད། ཧར་ཊི་ལ་ཙམ་པ་ད་ནམ་རྒྱུན་ང་ཚོ་ཧར་ཊི་རང་རེད་དེ་སོགས་ད་དེ་ཡོད་རྒྱུ་གཟུགས་པོའི་ཆ་ཤས་ཅིག་རེད་དེ། དེ་དང་མཉམ་པོ་ལ་ཡང་སེམས་གཅིག་ལ་བསམ་བློ་བཏང་པ་ཡིན་ན། བྱས་ཙང་ངེད་ཀྱི་སྙིང་སེམས་ལ་ཡ་དེ་རེད་བ། སྙིང་གཅིག་པུ་བསམ་བློ་བཏང་ན་སྙིང་དང་འབྲེལ་བའི་སེམས་དེ་ལ་བསམ་བློ་བཏང་ཤེས་པ་ཅིག་བསམ་བློ་བཏང་ས་ནི་གོ་བ་ཡག་ལེགས་རེད་ལ་ཡ་དེ་ཧར་ཊི་གཅིག་པུ་མ་ཡིན་པ་བྱེད་སྙིང་སེམས་བྱེད། ཨ་ནི་དེ་གཉིས་ཐུན་མོང་ལག་བསྟར་ཟེར་ཐུན་མོང་ཟེར་བཞག་དགོས་པའི་ཁ་སང་འདི་གཉིས་ཀ་མཉམ་པོ་འདྲེས་ནས་ལག་ལེན་བསྟར་ཐུབ་པ་བྱེད་ཟེར་ནི་ཐུན་མོང་ཐུན་མོང་ཟེར་ཙང་གཉིས་ཀ་ལ་གོ་དགོས་རེད་བ། གཉིས་ལ་ཐུན་མོང་རེད་བ། ཐུན་མོང་ལག་བསྟར་ཟེར་ཙང་པི་རེག་ཊི་ཀལ་བྱེད་དགོས་ཙང་གཉིས་ཀ་མཉམ་པོ་སླེབས་དགོས་རེད། སེམས་དང་ཀླད་པ་གཉིས་འདི་ཡིན་པའི་སྐད་ཆ་ཡིན་ད་གོ་བ་འགྲོ་གི་དེ་ནི་མགྱོགས་པོ་འགྲོ་ར། ད་ཁྱབ་ཁོངས་གསུམ་ར། ཁྱབ་ཁོངས་གསུམ་འདི་ད་ད་ཅི་ལ་ཚོད་ད་ག་རེ་སྒེར་ལ་བེད་སྤྱོད་བྱེད་ཡ་དང་སྤྱི་པར་བེད་སྤྱོད་བྱེད་ཡ་དང་སྤྱི་པར་སྒེར་གཉིས་ཀ་བྱེད་བྱེད་ཟེར་འདི་གོ་ཡ་དེ་ད་ག་རེ་སྤུ་གུ་ནང་བཞིན་མ་ཉི་མའི་རྒན་པ་ཡིན་ཙང་གོ་ཆོད་རེད་ད། ད་གནད་འགག་གཙོ་བོ་ད་འདིར། ད་ད་ཅི་འགྲོ། འགྲེལ་བཤད་ཚང་མ་ཧྲོབ་སེ་ཞིག་ལ་འགྲོ་རེད་བ། ད་ལག་ལེན་དངོས་སུ་སྤུ་གུ་ལ་འགྲེལ་བཤད་རྒྱག་ལབ་ཡོང་དུས་ཙམ་པ་ད་བསླབ་ས་ཚང་མ་ད་དེ་ནས་ལེགས་འདི་ཚོ་ཞིག་ལག་པ་འཆང་ཡོང་དུས་ད་དངོས་གནས་བསླབ་ས་དེ་ལེགས་མ་འཛུལ་རུ་ཡོད་རེད། ད་ད་ལྟ་ང་ཚོ་ཞི་གནས་དང་ཅི་ཅི་ཟེར་ཙམ་པ་ད་དེ་འདྲ་མ་འགོ་བཙུགས་ཡོང་དགོས་བ། ད་ངས་འདིའི་ནང་གི་ཚིག་དེ་ངས་ཏོག་ཙམ་བརྗེ་པོ་བརྒྱབ་ཤོག་དེ་ཡིན་གཅིག་མིན་གཅིག་དེ་ནང་བཞིན་འགྲོ་དགོས་མ་རེད། དེ་ངས་ཀྱི་འགོ་ཚུགས་ཡ་ཅིག་དང་ཚིག་ཐ་སྙད་དང་འགྲེལ་བཤད་རྒྱག་པའི་ཚང་མ་ཐོན་ཡ་གི་ཆེད་དུ་ངས་ཚིག་འདི་འདྲ་བཟོས་ཤག་ཕ་གི་ནང་ལོགས་ལ་ཡིད་ཆེས་དང་རང་རྒྱུད་རང་ཤེས་རོགས་ཞིག་ཡོད་རེད། རང་གིས་རང་ལ་ཡིད་ཆེས་བྱེད་དགོས་རེད། ཨ་ནི་རང་གི་རྒྱུད་དེ་རང་གིས་ཤེས་དགོས་རེད། རང་རྒྱུད་རང་ཤེས་ལ་སྲིད་ཤེས་ཡོན་ཁོ་རང་ནང་ཡོད་པའི་ཐ་སྙད་དེ་འདིར། ད་ངས་དེ་ལ་ཐ་སྙད་ཏོག་ཙམ་འགྱུར་བ་བཏང་རྗེས་རང་སེམས་ངོ་འཕྲོད་པ་ལ་ནི་སོ་སོའི་སེམས་དེ་སོ་སོ་ངོ་འཕྲོད་པ་བྱེད། སོ་སོའི་སེམས་སོ་སོ་ངོ་ཤེས་པ། ངེད་ཀྱི་སེམས་དེ་ང་ག་ལས་སེམས་ཀྱི་ལས་ཀ་ག་རེ་བྱེད་འདུག་ངེད་ཀྱི་སེམས་ཟེར་དེ་ག་འདི་ལ་རེད་འདུག་ཟེར་འདི་ཡིན་གཅིག་མིན་གཅིག་ཧ་གོ་བ་བྱེད་ལ་ཡ་ངས་རྐང་བཙུགས་འདི་ལ་བཟོས་ཡིན། གོ་བ་ཡག་ག་ལེན་ཡིན་ལམ་སང་། རང་གི་སེམས་དེ་ངོ་འཕྲོད་པ་བྱེད། ད་རང་སེམས་ངོ་འཕྲོད་པ་བྱེད་ལ་འདི་ཙམ་པ་ངས་ཁོ་ཚོ་ག་རེ་ལབ་ཡོད་ལབ་ན། ང་ང་ང་ལབ་ཀྱི་འདུག་བ། ད་ག་ཚོད་ཁོ་ཚོ་ནང་སྲིད་ཤེས་ཡོན་ནང་ལེགས་ད། ཁྱེད་རང་སུ་ཡིན་པས། ཁྱེད་རང་སུ་ཡིན་ཟེར་ཨ་ཅིག་ཅིག་ང་གཉིས་གཉིས་ང་སུ་ལབ་ད། ལབ་དུས་ཙམ་པ་དཔེ་ལས་སླ་བོ་ར། ང་ཅིག་ཅིག་ཅིག་གི་སྤུ་གུ་ཡིན། ང་ཅིག་ཅིག་ཨ་མ། ང་ཅིག་ཅིག་རྒན་ལགས་ཡིན། ང་ད་ལྟ་དེ་ལ་བསྡད་ཡོད་ཟེར་ཏེ་ང་ཡིན་འདུག་གོ་འདུག་བ། ང་དེ་ལ་ཡག་པོ་ཅིག་རྩོད་གཅོད་བཏང་པ་ཡིན་ན་ལུས་ངག་ཡིད་གསུམ་ག་ལ་བབ་ཡོང་གི་རེད་ལབ་པ་རེད། རེད། ད་ནང་ཆོས་ནང་ར་ལབ་ཀྱི་རེད། ལུས་ངག་ཡང་ན་ལུས་ལ་བརྟགས་ནས་ ང་ཟེར་བེད་སྤྱོད་བཏང་གི་རེད། སོ་སོ་གཟུགས་པོ་དེ་ལ་ལྟ་ནས་ཨོ་ང་དེ་ང་ཕར་འགྲོ་གི་འདུག་ང་ཚུར་ཡོང་གི་འདུག་ཟེར་ང་ཟེར་བེད་སྤྱོད་བྱེད་ཀྱི་འདུག་ཡག་པོ་གོ་བ་ལྟ་དང་ལུས་དེ་ལ་ལྟ་དེ་དང་། ལུས་དེ་ག་ལུས་དེ་ལ་བསམ་བློ་བཏང་ནས་དེ་ལ་ང་ཟེར་བཏགས་ཤག་སོང་། ང་དེ་མིང་འདུག་བཏགས་འདུག་བ། གཅིག་བྱས། ཡང་གཅིག་ནས་ངས་སྐད་ཆ་བཤད་ཀྱི་ཡོད་ན་ཙམ་པ་ལ་སྒྲ་ལ་འགྲོ་སོང་ཡང་། ངས་སྐད་ཆ་བཤད་ཀྱི་ཙམ་ཡང་ང་ཟེར་དེ་ག་དུས་ཆགས་སོང་། ང་སྒྲ་ང་ཚོ་གི་སྒྲ་དེ་ལ་བལྟས་ནས་ང་ཟེར་ཡང་བཏགས་སོང་། ང་དེ་ལས་སོང་ང་ལོགས་ཀ་སྐྱེ་མི་འདུག་བ། ལོགས་ཀ་ཡོད་མ་རེད། ད་ཡང་གསུམ་པ་བརྗོད་སེམས་ཡོད། ད་ངས་བསམ་བློ་འདི་འདྲ་བཏང་གི་ཡོད། དེ་ནས་ངས་འདི་འདྲ་ཞིག་དྲན་གྱི་འདུག་ཟེར་ཡ་རེད། ད་ང་སྐྱེ་བ་ཕྱི་མར་འགྲོ་གི་རེད་ཤི་གི་རེད་ཅི་ཅི་ཟེར་ད་བསམ་བློ་གི་སེམས་སྐད་སེམས་དེ་སྐད་ཤི་དུས་སེམས་ལ་ཤེས་དགོས་རེད་ཚོ། ཡང་འདི་ཡག་པོ་ལྟ་ད་ང་ཟེར་དེ་སེམས་ལ་བཏགས་དེ་རེད། ང་འདི་སྐབས་ལ་ང་དེ་སེམས་ལ་བཏགས་དེ་བྱས་ཙང་གང་ལྟར་ང་ཟེར་དེ་དོན་དུ་ཙམ་ང་ག་འདྲ་ཅིག་ལ་བཏགས་འདུག་བསམ་བློ་བཏང་ད། ལུས་ངག་ཡིད་གསུམ་ལ་བརྟེན་ནས་ང་བཏགས་པ་མ་གཏོགས་ལུས་ངག་ཡིད་གསུམ་དེ་ཕར་ལེན་གྱི་ད་ང་ཟེར་གྱི་ལོགས་ཀ་ཐུབ་པའི་ཚད་ད་མཐོང་ཡ་ཁོ་ར་ཡོད་མ་རེད། ཡོད་ཁོ་ར་མ་རེད། ཡོད་སའི་ཁོ་ར་ཡོད་མ་རེད། བྱས་ཙང་ང་ཚོ་ཆོས་ཐམས་ཅད་རྟེན་འབྲེལ་རེད་ཟེར་ཡ་དང་རྟོག་པས་ཕར་བཏགས་རེད་ཟེར་རྒྱུ་མཚན་དེ་རེད་བ། རྟོག་པ་གཅིག་བཟོས་པ་རེད་ཟེར་དེ་རྒྱུ་མཚན་དེ་ཤེས་དགོས་རེད་བ། ང་ཟེར་དེ་ལུས་ལ་གཟུགས་པོ་ལ་བལྟས་ནས་ང་ཟེར་བ་བཏགས་བཞག་པ་རེད། སོ་སོ་སེམས་ཀྱིས། ཨ་ནི་ངས་ནམ་རྒྱུན་ཨིན་ཇི་ཚོ་ག་ལ་པྲོ་ཇེག་ཊར་འདྲ་བོ་རེད། པྲོ་ཇེག་ཊར་གྱི་འདུག་སྟོན་དུས་ཙམ་པ་ལ་ང་ཚོའི་མཐོང་སྣང་ལ་ཚང་མ་གྱང་སྒང་ལ་ཡོད་པའི་བཟོ་འདྲ་མཐོང་གི་འདུག་ད་པྲོ་ཇེག་ཊར་གྱི་ལས་ཀ་ག་རེ་བྱེད་ཀྱི་འགོ་ཚུགས་ནས་ཚུད་ན་གྱང་ལ་ཡོད་མ་རེད། ཚང་མ་འདི་ནས་རེད། འདི་ནས་བཏང་དགོས་རེད་ཟེར་འགོ་ཚུགས་རེད། ག་དུས་དེ་ག་དུས་འགོ་ཚུགས་རེད། པྲོ་ཇེག་ཊར་གྱི་ལས་ཀ་ག་འདྲ་བྱེད་ཀྱི་ཡོད་འགོ་ཅིག་ཚུགས་དུས་གཞི་ནས་ཧ་གོ་གི་རེད། དེའི་འགྲོ་སྟངས་དེ་ཧ་མ་གོ་སྟོན་ཙམ་ལ་ནམ་རྒྱུན་ཊེ་ལི་བི་ཤན་ཅིག་ཡོད་བཟོ་འདྲ་ཞིག་ཚང་མ་འདི་ནས་ནང་བཞིན་ཤར་གྱི་ཡོད་བཟོ་འདྲ་མཐོང་འདུག་མིག་ལྟ་དུས། འོ་དེ་ནང་བཞིན་ང་ཟེར་དུས་ཙམ་པ་གཟུགས་པོ་དེ་ཡིན་པའི་བཟོ་འདྲ་ཅིག་ཡོད་རེད། ཡག་པོ་ལྟ་ད་ང་དེ་མ་རེད། གཟུགས་པོ་དེ་རང་ང་མ་རེད། ཨ་ནི་སེམས་དེ་ཡང་མ་རེད། ཨ་ནི་ངག་དེ་ཡང་མ་རེད། ང་ཟེར་དེ། དེ་ཚོ་ལ་བརྟེན་ནས་བཏགས་པའི་ང་ཅིག་ཡོད་རེད། དེ་རེད། བྱས་ད་དེ་ཚད་ཀ་འགྲོ་ན་རྙེད་ཀྱི་མི་འདུག་བ། ཡིན་གཅིག་མིན་གཅིག་བརྟེན་ནས་ད་རྟེན་འབྲེལ་ཟེར་ཚིག་ད་ཞིག་དེ་གི་སླེབས་རེད་བ། ང་ཚོ་རྟེན་འབྲེལ་ཞུ་བརྩི་གི་ཡོད། ང་ཚོ་ནང་ཆོས་ཚང་མ་རྟེན་འབྲེལ་མཚོན་བྱེད་རྟེན་འབྲེལ་ཟེར། ཨོ་དེ་རིང་རྟེན་འབྲེལ་ཡག་པོ་ཟེར། ཨོ་རྟེན་འབྲེལ་ཟེར་ཞུ་བརྩི་བར་ང་ཚོ་ནང་ཆོས་པ་ཆོས་ལ་ཞུ་དར་བསྡད་ཡོད་ཙང་རྟེན་འབྲེལ་བརྩི་བར་རྟེན་འབྲེལ་ཟེར་རྒྱུ་མཚན་དེ་རེད་བ། གཅིག་གིས་གཅིག་ལ་བརྟེན་ནས་ཨ་ནི་གྲུབ་བསྡད་པ་མ་གཏོགས་མ་བརྟེན་པ་སོ་སོ་སོ་ངོས་ནས་གྲུབ་པ་སྐྱོན་མེད་ཟེར་དགོས་རེད་བ། དེ་ད་འདི་ལབ་དུས་ད་མ་ཡིན་ད་ཡིན་ཀྱང་ལུས་ངག་ཡིད་གསུམ་ལ་བརྟེན་ནས་ང་ཟེར་བཏགས་ཀྱི་ཡོད་ན། དེ་ཚོ་གསུམ་གྱི་ནང་ནས་ཡང་གཅིག་བཏགས་པ་ཡིན་ན་ཡག་པོ་ད་སེམས་ལ་མ་གཏོགས་ད་འགྲོ་ས་ལྷག་མ་རེད། ད་དེ་ཚོ་གསུམ་ང་ཟེར་དེ་ཡང་ན་གཟུགས་པོ་ལ་བལྟས་ནས་ང་ཕར་འགྲོ་གི་འདུག་ང་ཚུར་ཡོང་གི་འདུག་ང་མར་བསྡད་པ་ཡིན་ཟེར་གཟུགས་པོ་ལ་བཏགས་ཀྱི་ཡོད་རེད། སྐད་ཆ་བཤད་དུས་ང་སྐད་ཆ་བཤད་ཀྱི་སོང་། ད་དེ་ལ་སེམས་ཀྱི་ཡོད་ཚད་སེམས་ལ་བཏགས་ཀྱི་ཡོད། ད་གཟུགས་པོ་དང་སེམས་བྱས་ལུས་གསུམ་ནང་བལྟས་ན་སེམས་དེ་ཐག་ཉེ་ཤོས་རེད། གཟུགས་པོ་ལ་བལྟས་ན་གཟུགས་པོ་སྐྱེ་བ་ཕྱི་མ་འགྲོ་གི་མེད་པ་ང་ཚོ། གཟུགས་པོ་སྐྱེ་བ་ཕྱི་མ་འགྲོ་གི་མ་རེད། མི་ཤེས་ས་ཚར་བ། ངག་ལ་བལྟས་ན་ངག་དེ་སྐད་ཆ་བཤད་མ་བཤད་ན་ཁ་བཙུམ་བསྡད་ན་ངག་ད་ལྟ་ཡོད་རེད་བ། ངས་སྐད་ཆ་མ་བཤད་ན་ངག་ཡོད་པ་རེད་བ། ངས་སྐད་ཆ་མ་བཤད་ཟེར་ནས་ངག་མེད་པ་ཆགས་འགྲོ་གི་མ་རེད་བ། བྱས་ཙང་ངག་དང་གཟུགས་པོ་ལ་བརྟན་པོ་མི་འདུག་བ། ད་བརྟན་པོ་གར་འཇོག་རེད། སེམས་དེ་ལ་མ་འཇུས་རང་འཇུས་ཐུག་གི་འདུག་ཐག་ཉེ་ཤོས་དེ། ནང་ཆོས་ཀྱི་ད་སེམས་དེ་ཡང་ང་རེད་ལབ་གི་མ་རེད་དེ། ཡིན་ནའི་ད་སི་ཤེས་ཡོན་ངས་ལབ་ཡིན་པ། ཁོ་ནང་ཆོས་བསླབ་ཀྱི་མེད་པ་ཡིན་ཙང་ད་དེ་འདྲ་ཅིག་པར་སྐབས་རེ་སྐབས་རེ་ཡང་སི་ཤེས་ཡོན་ཁོ་རང་འགྲོ་སྟངས་ལག་པ་དེ་ཕར་འཆང་ན་ཡག་ག་ཡོད་རེད། ད་དེ་ན་ཤེས་ན་ད་སེམས་དེ་འཇུ་ཡ་རེད། ང་ཟེར་དུས་ཙམ་པ་ཐག་ཉེ་ཤོས་སེམས་དེ་འཇུ་དགོས་འདུག་བ། སེམས་དེ་འཇུ་ཡ། ང་ཟེར་དུས་ཙམ་པ་སོ་སོའི་གི་རྒྱུད་ཀྱི་སེམས་དེ་ལ་བསམ་བློ་བཏང་ཡ་རེད་འདུག་བ། ཨེ་འདུག་བ། ཚང་མ་ཧ་གོ་ས་ར། ང་ཟེར་དུས་ཙམ་པ་ངེད་ཀྱི་སེམས་དེ་ལ་བསམ་བློ་བཏང་། ང་ཐག་ཉེ་ཤོས་དེ་ངའི་གཟུགས་པོ་ཞེ་དྲག་ལྟ་ཡ་མི་འདུག་ངའི་ངག་ལ་ལྟ་ཡ་མེད། ངའི་སེམས་དེ་ལ་ལྟ་དགོས། སེམས་དེ་ཐག་ཉེ་ཤོས་རེད་ཤག་སེམས་དེ་སྐྱེ་བ་ཕྱི་མར་འགྲོ་གི་ཡོད་རེད། ང་འགྲོ་གི་ཡོད་རེད། སེམས་དེ་སྐྱེ་བ་སྔོན་མར་སླེབས་པ་ཡིན་ང་སླེབས་རེད། གཟུགས་པོ་དེ་ནི་སྐྱེ་བ་ད་ག་རང་གྲུབ་རེད། སྐྱེ་བ་ད་ག་རང་ལ་ཡལ་འགྲོ་གི་རེད། བྱས་ཙང་སེམས་ལ་འཇུག་དགོས་རེད་ཟེར་ཙང་ད་འདི་ངོ་ཤེས་དུས་སེམས་ངོ་འཕྲོད་པ་ད། རང་སེམས་ངོ་འཕྲོད་པ་ད། རང་གི་སེམས་ཟེར་ག་འདྲ་ཞིག་ཡོད་པ། ང་དང་རང་གི་སེམས་མཉམ་པོ་ག་ཅིག་ཐག་ཉེ་པོ་སླེབས་ཚར་སོང་། འདི་ངོ་འཕྲོད་ན་ད་ག་རེ་ལྟ་སྲོལ་ཡོད་རེད་ཟེར་ན། ད་འདི་ངོ་ཤེས་དགོས། ད་ང་དང་སེམས་གཉིས་ཧ་ལམ་གཅིག་པ་ཆགས་སོང་། ངའི་སེམས་ལབ་པ་དང་ང་ལབ་པ་གཉིས་ཧ་ལམ་ཐག་ཉེ་པོ་སླེབས་སོང་། གཅིག་པ་འདྲ་པོ་ཆགས་ཡོང་གི་འདུག་ག་ཟེར་ན་ང་ཟེར་དེ་སེམས་ལ་བཏགས་ནས་བཏགས་པ་རེད་ལབ་ཚར་དུས། ད་འདྲ་པོ་ཆགས་སོང་། ང་ཟེར་དང་ངའི་སེམས་ལབ་ཚུལ་གཉིས་ལ་ལོགས་ཀ་ཞིག་རག་མེད་པ། བྱས་ཙང་ངའི་སེམས་དང་ང་གཉིས་འདྲ་པོ་འདྲ་པོ་ཆགས་ཚར། ཁོའི་སེམས་པ་ནང་ལ་ག་ཅིག་སླེབས་ཚར། ད་སླེབས་ཡོང་དུས། གཉིས་པ་དེ་སླེབས་ཡོང་། ད་སྙིང་རྗེ་ལ་འདི་བློ་གྲོས་ཀྱི་བསམ་བློ་དང་ག་ཅིག་བསམ་བློ་དཀྲུག་དགོས་འདུག་ཀླད་པ་དཀྲུག་བསྡད་དགོས་འདུག་འདི་བསམ་བློ་བཏང་ཡ་ལ། ད་སྙིང་རྗེ་སླེབས་ཙམ་པ་ལ་སེམས་འདི་སླེབས། སེམས་སླེབས་དུས་ཙམ་པ་ལ་རང་གི་བདེ་སྡུག་བཤད་འདུག་ད་སེམས་འདི་གིས། ངའི་སེམས་འདི་གི་བསམ་བློ་བཏང་སྟངས་འདྲ་མིན་ན་ནོར་སྐྱོན་ཞིག་བཏང་ནས་མ་འགྲིག་པ་བྱས་ནས་ང་ལ་སྡུག་བསྔལ་སླེབས་ཡོང་གི་འདུག་དཀའ་ངལ་སླེབས་ཡོང་གི་འདུག་ངའི་སེམས་ལ་བསམ་བློ་བཏང་སྟངས་ཅིག་ལ་བརྟེན་ནས་ང་ལ་གཟུགས་པོ་ལ་དཀའ་ལས་ཡོད་ན་སེམས་པ་དཀའ་ལས་མེད་དུ་སྐྱིད་པོ་ཐག་ཆོད་འདུག་ལབ་ནས་སེམས་འདི་ལ་སླེབས་ཡོང་གི་འདུག་བསམ་བློ་བཏང་སྟངས་ཅིག་ཁྱད་པར་འདུག་བ། སེམས་འདི་གི་བསམ་བློ་བཏང་སྟངས་ལ་ང་སྐྱིད་པོ་འདུག་ང་སྐྱིད་པོ་མི་འདུག་ཟེར་བསམ་པ་སེམས་ལ་ག་ལ་བབས་སོང་། དེ་ཙང་རང་གི་བདེ་སྡུག་དེ་ཤེས་འདུག་བ། རང་གི་སྡུག་བསྔལ་ག་འདྲ་སེ་མྱོང་གི་འདུག་རང་གི་བདེ་བ་དེ་ག་འདྲ་སེ་མྱོང་གི་འདུག་སེམས་འདི་ལ་བསམ་བློ་བཏང་ཅིག་ཤུགས་ཆེན་པོ་བསམ་བློ་བཏང་ན་ད་སྙིང་རྗེ་སླེབས་ཡོང་གི་རེད། བྱས་ཙང་ཨ་ནི་སྡུག་བསྔལ་ལ་བརྟེན་ནས་སྡུག་བསྔལ་དེ་ངོ་ཤེས་ཡོང་གི་རེད། བདེ་བ་ལ་བརྟེན་ནས་བདེ་བ་དེ་ངོ་འཕྲོད་ཡ་འགོ་བཙུགས་གི་ད། བྱས་ཙང་རང་གི་བདེ་སྡུག་ཤེས་ཐུབ་པ་ཟེར་ད་ངོ་འཕྲོད་པ་ཧ་གོ་བ་རྒྱུ་མཚན་འདི་ཅི་ཡག་པོ་འདུག་བ། ད་འདི་ཤེས་ཚར་ན། ང་ངོ་འཕྲོད་ཚར་རེད། སེམས་དེ་དང་མཉམ་པོ་སྦྱར་རེད། སེམས་དེ་ལ་སྦྱར་ནས་སེམས་ཀྱི་བསམ་བློ་བཏང་ཕྱོགས་གཅིག་གིས་བདེ་བ་སྤྲད་ཀྱི་འདུག་སེམས་བསམ་བློ་བཏང་ཕྱོགས་གཅིག་གིས་སྡུག་བསྔལ་སྤྲད་ཀྱི་ཡོད་རེད། ཨ་ནི་ང་ལ་སྡུག་བསྔལ་འདུག་ང་ལ་བདེ་བ་འདུག་ལབ་ཀྱི་རེད་བ། གཅིག་པ་རེད། སེམས་དེ་ལ་བདེ་བ་སྤྲད་སྡུག་བསྔལ་སྤྲད། ང་ལ་བདེ་བ་འདུག་སྡུག་བསྔལ་འདུག་ལོགས་ཀ་རོགས་སྐད་ཡོད་མ་རེད་བ། དེ་ཧ་གོ་ཚར་དུས་ཨ་ནི་ད་རང་གི་བླང་དོར་སྒྲུབ་པ་ད་ལག་ལེན་བསྟར་དགོས་དུས་སོ་སོ་གི་སེམས་ལ་སོ་སོས་བསྲུངས་ནས་སེམས་དེ་གི་བསམ་བློ་བཏང་ཕྱོགས་ཅིག་ཡག་ག་ཅིག་སོ་སོས་བཟོ་ཡ་རེད་ད། རང་གི་བླང་དོར་རང་གིས་སྒྲུབ་དགོས་རེད་ད། ཧ་ནི་གོ་ས་རེད། སེམས་འདི་གི་བྱེད་ཀྱི་མ་བྱེད་དགོས་ཀྱི་ཚང་མ་སེམས་འདི་ཀུན་ནས་བྱེད་ཀྱི་འདུག་བསམ་ད་ཧ་གོ་ཙང་ད་སོ་སོ་གི་སེམས་ལ་སོ་སོས་བརྟགས་ནས་ངའི་སེམས་འདི་གི་ཡག་ག་ཅིག་བྱེད་ཀྱི་འདུག་སྡུག་ག་ཞིག་འདུག་དེ་ལ་སྲུང་བསྡད་ཡ་ད། ཕྲུ་གུ་ཆུང་ཆུང་སྲུང་རྒྱག་པ་ནང་བཞིན་བེ་བི་སི་ཊར་བྱས་པའི་སོ་སེམས་འདི་ཏག་ཏག་བྱེད་ཐུབ་ན་སོ་སོ་བདེ་བ་ཡོད་ས་ཅིག་དང་ནོར་འཁྲུལ་མ་བྱས་པ་ཞིག་ག་དུས་ནས་ཏག་ཏག་སླེབས་ཀྱི་རེད་བ། སོ་སོ་སོ་དཔག་ཚད་ཅིག་སླེབས་ཀྱི་རེད་བ། བྱས་ཙང་རང་གི་བདེ་སྡུག་སྒྲུབ་པ་ཟེར་རྒྱུ་མཚན་འདི་ཡིན་པ་བྱས། ད་འདི་ཤེས་ཚར་ན་རེད་བ། གཞན་དག་ཚོ་ད་དཔེ་ལས་སླ་བོ་རེད་ད། མ་རྩ་འདི་ཚོ་གསུམ་ལ་ཡིན་གཅིག་མིན་གཅིག་གཏན་གཟབ་གཟབ་བྱེད་དགོས་རེད། ད་དེ་ལས་ན་ར། ད་སྦྱར་དཔེ་ལས་ར། ད་ཅི་དེ་སྒེར་རེད་བ། སྒེར་ལ་མི་སོ་སོ་སྒེར་ལ་བྱས་ཙང་ངས་རང་རང་རང་ཟེར་སྦྱར་དེ་ཁ་སང་སོ་སོ་སྒེར་ལ་བསམ་བློ་བཏང་སྦྱར་བ། དང་པོ་སོ་སོའི་ངོ་ཤེས་དགོས་རེད། སོ་སོའི་ངོ་ཤེས་སོ་སོ་འགྲོ་སྟངས་ཤེས་ན་ཨ་ནི་གཞན་ལ་ཕར་དཔེ་སྦྱར་གཞན་ལ་རོགས་པ་བྱེད་བྱེད་ཡོད། སོ་སོ་འགྲོ་སྟངས་སོ་སོས་མ་ཤེས་ན་གཞན་ལ་ག་རེ་སུ་རོགས་པ་བྱེད་དགོས་ཡོང་ཤེས་ཡོད་མ་རེད། ནང་ཆོས་བརྩིས་པ་ཡིན་ན་ངེས་འབྱུང་སྐྱེ་རྒྱུད་ལ་མ་སྐྱེས་པ་དང་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཡག་པ་མེད་པ། ད་དཔེ་ཆ་ནང་ཆོས་སྐད་བཤད་ན་བྱང་ཆུབ་ངེས་འབྱུང་འདྲ་བོ་དེ་རེད་འདི་ཚང་མ། ངེས་འབྱུང་དེ་སྐྱེ་ཡ་ཙམ་ད་བྱང་ཆུབ་ཀྱི་སེམས་ཀྱི་ཚོད་ད་གཞན་ལ་ཕར་འགྲོ་ཡ་འདྲ་བོ་ཚབ་དེ་རེད། ངེས་འབྱུང་དེ་མ་རྩ་བཞག་ནས་སོ་སོ་སོ་གི་སྡུག་བསྔལ་སོ་སོ་ངོ་འཕྲོད་ནས་ད་སོ་སོ་བསྡད་ས་སོ་སོ་མགོ་ཚོས་ད་ཁ་དེ་ཕར་བསྒྱུར་ནས་ང་ལ་འདི་འདྲའི་སྡུག་བསྔལ་ཡོང་གི་འདུག་ད་ལྟ་སྡུག་བསྔལ་ཁོ་ལ་ཡང་སྡུག་བསྔལ་ཡོད་ང་ཚོ་མི་གཅིག་པ་རེད་ཟེར་ད་ཤི་ནས་སླེབས་ཡོང་གི་རེད་བ། ང་ལ་འདི་འདྲའི་སྐྱིད་པོ་འདུག་བྱས་ཙང་ཁོ་ལ་ཡང་སྐྱིད་པོ་ཡོད་རེད་ལབ་ནས་བསམ་བློ་དེ་སླེབས་ཙམ་ཨ་ནི་གཞན་སླེབས་ཡོང་གི་རེད། བྱས་ཙང་ངས་དེ་སྦྱར་དེ་གཞན་སེམས་ཀྱང་དེ་བཞིན་དུ་ངོ་འཕྲོད་པ་ཟེར་འདི་ནང་བཞིན་རང་སེམས་ངོ་འཕྲོད་པ་ནང་བཞིན་མི་གཞན་དག་གི་སེམས་དེ་ཡང་སོ་སོར་སྦྱར་བ་ཞིག་ཁ་དེ་ཁོ་ཚོའི་སེམས་འདི་ནང་བཞིན་ངོ་འཕྲོད་པ་སྦྱར་རེད། འདི་ཕར་སྦྱར། གཞན་གྱི་བདེ་སྡུག་དེ་ཡང་བསམ་ཤེས་བྱེད་ཐུབ་པ་བྱེད། ཨ་ནི་གཞན་གྱི་བླང་དོར་དེ་ཡང་མཐུན་སྒྲིལ་བྱེད་པ་སྒྲུབ་རོགས་བྱེད་དང་ད་འདི་ངོ་ཆོད་ན་ཁ་ཕར་བསྒྱུར་རེད། རང་ལ་སྦྱར་བ་དེ་གཞན་ལ་ཕར་སྦྱར་རེད་གཅིག་པུ་བྱེད། ལམ་སང་ངོ་འཕྲོད་ཤེས་ཀྱི་རེད་ཅེས་ད་དང་ཡག་པོ་ཤེས་ན། འདི་ཡིན་པ་བྱེད་ད། ད་འདི་ཚོ་གསུམ་འདི་འདི་ཐ་སྙད་དེ་ཡང་ངས་ད་ག་སོ་ང་རང་འགྱུར་བ་བཏང་ནས་བཞག་རྒྱུ་ཡིན། བ་ཐ་སྙད་དེ་ལྗིད་པོ་ཅིག་བརྒྱབ་ནས་རང་འཇགས་བཞག་ཡོད། ཕལ་ཆེར་འགྲིག་གི་འདུག་འགྱུར་བ་བཏང་དགོས་པ་འདི་ཏག་ཏག་འགྲིག་གི་འདུག་ད་དེ་ལ་རྟེན་འབྲེལ་གྱི་བརྩི་མཐོང་ངོ་ཆེ་རེད་དོ། ད་རྟེན་འབྲེལ་བརྩི་མཐོང་ག་ཆགས་སོང་། སྒེར་ཟེར་ཡས་དེ་སྦོ་ལུག་ན་སྤྱི་པ་སྦོ་ལུག་མཁན་ཡིན་པ་རེད་བ། སྤྱི་པ་ཟེར་ན་ལོགས་ཀ་གང་ཡོད་མ་རེད། སྒེར་ལས་ལོགས། ང་ཚོ་སྤྱི་པ་སྒེར་རེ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 ་ཡར་ཚང་མ་འཛོམས་མི་སྒེར་རེ་ཡར་འཛོམས་ནས་སྤྱི་པ་ཆགས་པ་རེད་མ་གཏོགས་སྤྱི་པ་ཟེར་ནས་ལོགས་ཀ་དང་སྒེར་ཟེར་ནས་ལོགས་ཀ་གང་ཡོད་མ་རེད་བ། བྱས་ཙང་པ་ལ་འདི་གཉིས་འདི་རྟེན་འབྲེལ་ཡིན་པ་གཅིག་གིས་གཅིག་ལ་བརྟེན་ནས་ཡོང་གི་ཡོད་པ། སྤྱི་ཚོགས་དེ་གས་སྒེར་གྱི་ཡར་རོགས་པ་བྱས་ཞབས་ཞུ་ཞུ་སྤྱི་ཚོགས་ཅིག་ཡར་སླེབས་དགོས་རེད་མ་གཏོགས་སྤྱི་ཚོགས་མི་ལ་ནི་ལོགས་ཀ་ཅིག་ལོགས་ཡང་ན་ཡང་གང་ཡོད་མ་རེད་བ། སྒེར་རང་སླེབས་ནས་སྤྱི་ཚོགས་ལ་རོགས་པ་བྱེད་ཡས་རེད། ཨ་ནི་སྤྱི་ཚོགས་དེ་སྒེར་ལ་རོགས་པ་བྱེད། སྒེར་དེ་སྤྱི་ཚོགས་ལ་ཕར་གཉིས་ཀ་ཕར་ཚུར་བརྟེན་བསྡད་འདུག་བ། དེ་བརྟེན་བསྡད་ན་ད་རྟེན་འབྲེལ་ཟེར་དེ་ངོ་འཕྲོད་པ་བྱེད་དགོས་བ། ད་དེ་དུས་གཅིག་གིས་གཅིག་ལ་བརྟེན་ནས་གྲུབ་ཀྱི་ཡོད་པ། སྒེར་དང་སྤྱི་ཚོགས་གཉིས་ཀ་གཅིག་གིས་གཅིག་ལ་བརྟེན་ནས་གྲུབ་པ་དེ་ཧ་གོ་ན་རྟེན་འབྲེལ་ངོ་ཤེས་པ་བྱས་ན་ད་རྟེན་འབྲེལ་ལ་བརྩི་མཐོང་བྱེད་ལ་དེ་རེད། ད་དེ་ལ་བརྩི་མཐོང་བྱེད་ཤེས་པ་བྱེད་དགོས་རེད། སྒེར་ཟེར་ན་སྤྱི་ཚོགས་ལ་བརྟེན་ནས་གྲུབ་དགོས་ཀྱི་འདུག་སྤྱི་ཚོགས་ཟེར་ན་ཡང་སྒེར་ལ་བརྟེན་ནས་ཚུར་གྲུབ་དགོས་ཀྱི་འདུག་ཟེར་གྲུབ་པོ་གྲུབ་སྟངས་རྟེན་འབྲེལ་ཡོང་སྟངས་དེ་འདི་ཧ་གོ་ན་ད་རྟེན་འབྲེལ་ལ་བརྩི་མཐོང་བྱེད་སྟངས་ཤེས་ནུས་པ་རེད། འདི་ཧ་གོ་སོང་འདི་ལས་བྱེད། ད་གཅིག་པ་གཅིག་རྐྱང་། འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་ལ་ཡང་ནི་འདི་ཡིན། རང་གི་བདེ་སྡུག་ཤེས་ཐུབ་པ་ནང་བཞིན་གཞན་གྱི་བདེ་སྡུག་ལ་ཤེས་ཐུབ་པ་ཧ་གོ་སོང་ན། ད་རང་དང་གཞན་ཚང་མ་གཅིག་ང་ཚོ་འགྲོ་བ་མི་ཚང་མ་གཅིག་གྱུར་རེད། འགྲོ་བ་མི་ཚང་མ་གཅིག་པ་རེད་ཟེར། ང་ལ་བདེ་བ་ཡོད་ན་ཕ་གི་ལ་བདེ་བ་ཡོད་རེད། ང་ལ་སྡུག་བསྔལ་ཡོད་ན་ཕ་གི་སྡུག་བསྔལ་འགྲོ་སྟངས་གཅིག་པ་རེད་ཤག་ང་ཚོ་མི་གཅིག་པ་རེད་བ་ཟེར་ཏེ་གཞི་ནས་གོ་བ་དེ་སླེབས་ཡོང་གི་འདུག་བ། ཕར་སྦྱར་ན། རང་དང་གཞན་གཉིས་ཀ་ལ་ཕར་སྦྱར་ན་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་ཏག་ཏག་སླེབས་ཀྱི་འདུག་བ། གོ་བ་སླེབས་འགྲོ་དང་མ་གི་གཉིས་པ་དེ། ཨ་ནི་གཅིག་པ་གཅིག་རྐྱང་དེ་རེད། རང་གི་བླང་དོར་སྒྲུབ་པ་གཞན་གྱི་བླང་དོར་མཐུན་སྒྲིལ་བྱེད་པ་དེ་མཉམ་དུ་པ་ད་དེ་ཁོ་རང་གིས་བཤད་ན་ཚོགས་སྡེ་དང་གོ་ལ་སྤྱི་ལ་ཕན་པ་ཟེར་གྱི་འདུག་ཚོགས་སྡེ་ཟེར་ཙམ་པ་ད་ཚོགས་པ་སྤྱི་ཚོགས་ལ་བཤད། གོ་ལ་སྤྱི་ཟེར་ན་ད་ས་གོ་ལ་དེ་འཛམ་བུ་གླིང་ཆ་ཚང་ཟེར་བ་བསམ་བློ་བཏང་གི་ཡོད་པ། གོ་ལོ་བལ་འདྲ་བོ་ཞིག་བསམ་བློ་བཏང་། གཅིག་ལ་ཕན་པའི་འབྲེལ་བ་ཞིག་ད་འཛམ་བུ་གླིང་སྤྱི་ཡོངས་ལ་བསམ་བློ་བཏང་ནས་ལས་ཀ་བྱས་པ་ཡིན་ན་གོ་བ་གཅིག་མཚུངས་མ་འགྲོ། ད་ནི་གོ་བ་གཅིག་མཚུངས་ཅིག་ཞི་བདེ་ཞིག་འདི་བཤད་ན། འདི་འདྲའི་གྲ་རྒྱས་པོ་དང་གཏིང་ཟབ་པོ་ངས་ཤེས་ཀྱི་རེད་བསམ་སོང་ར། ཡིན་ནའི་དུས་ཚོད་ཏོག་ཙམ་མང་པོ་འགྲོ་སོང་། ད་མ་འོངས་པ་རྒན་ལགས་ད་རི་སོར་སི་དཔེ་ཡག་པོ་འདུག་ད་མཐུན་འགྱུར་བྱེད་མཁན། ཨ་ནི་དུས་ཚོད་འདི་ལས་མང་བ་ཞིག་ང་ཚོ་གོ་སྒྲིག་བྱས་ནས་ར། འཛིན་གྲྭ་ཚར་ནས་ཡང་སྔ་མ་ང་ཚོ་ཅིག་ཆུ་ཚོད་དང་པོའི་རྗེས་ལ་ཅིག་འགོ་ཚུགས་ན། འདི་ཡག་པོ་ཡོང་ས་རེད། འདི་དཔེ་ཡག་པོ་ཐུགས་རྗེ་གནང་།